བཟོ་གནང་ཞིང་། དེ་དང་འབྲེལ་ནས་ད་ལྟ་Charter School ཟེར་སྐད་ཆ་དེ་འདུག་ཕྱིན་མཉམ་དུ་ཡོང་གི་ཡོད་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ད་ལྟ་དེ་ངས་འདི་ཞུ་དགོས་བསམ་ཞེ་ན་ཚོགས་ཁང་གསར་པ་དེ་དཔེ་མི་སྲིད་ཡག་པོ་བྱུང་ཤག་ཁྱེད་རང་ཚོ་བུ་ལོན་ཡོད་མ་རེད་ཟེར་གྱི་འདུག་དངུལ་ཁང་ལ་ཡ་སྤྲད་མི་དགོས་ཡ། དེ་ཡིན་དུས་ད་བུ་ལོན་མེད་ན་ཕྱུག་པོ་རེད་ད། ད་མི་ཚོ་ད། ད་ཡང་ངས་འདི་ཁ་དེ་སྔ་དྲགས་མེད་རུང་ང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་ཤར་ཕྱོགས་ལ་བུ་ལོན་མེད་ན་ཕྱུག་པོ་ཡིན་ལབ་རེད་བ། ཨ་མི་རི་ཀ་ལ་བུ་ལོན་མེད་ན་གང་ཡང་མེད་པ་རེད་དོ་ཡང་། དེ་ཡང་credit score ཡིན་ནས་ཅིག་མེད་ཅེས་ཡང་འདི་དཀའ་ལས་འཕྲད་ཀྱི་འདུག་བ། ད་འདི་ཡང་འོ་དེ་འདྲའི་གནས་སྟངས་ཤིག་གང་ལྟར་བུ་ལོན་མེད་ན་ཡག་ཤོས་རེད་བ། སོ་སོ་སོའི་གི་ཐབས་ཤེས་བྱས་བྱས་གང་ལྟར་མི་མང་ངོས་ནས་ད་ལྟ་མི་མང་800ལྷག་ཅིག་ཌོ་ལར་500་500བསྡུ་བསྡུ་བྱས་གང་ལྟར། རྒྱལ་ཁང་40ཐམ་པ་4000དེ་སླེབས་ཚར་བ་རེད། ཁྱེད་རང་ཚོ་སྔས་མ་བསགས་བཞག་པ་ཏོག་ཙམ་ཡོད་རེད། དེ་ཚོ་ཡར་སླེབས་བྱས་ད་ཚོགས་ཁང་དེ་ལ་ཨེ་ཀར་7ཙམ་ལ་ཡར་བཟོ་བཅོས་རྒྱག་ཡ་དང་ཚང་མ་བྱས་རྗེས་90000ཅིག་ཕྱིན་འདུག་བ། ད་གིན་ཚོགས་གཙོ་གསུང་ཡ་བྱས་ན་ད་འོ་དེ་འདྲ་ཕྱིན་ཤག་ཚང་མ་ལོག་སོ་སོའི་རང་བདག་བྱས་ད་ཏོག་ཙམ་ཐག་རིང་པོ་འདུག་ཏོག་ཙམ་གསུང་སྐད་ཤོར་གི་མི་འདུག་བས་ཟེར་མཁན་སྐད་ཆ་དྲིས། ད་དེ་ཐག་རིང་དྲགས་ཤག་ཟེར་ནས་གསུང་སྐད་ཤོར་མཁན་ཁ་ཤས་ཡོད་རེད་ས། ད་ཡིན་ནའི་མ་འོངས་པར་ཁྱེད་རང་ཚོས་ཨོ་འདི་ཉོས་པ་ཏག་ཏག་བྱུང་ཤག་ཟེར་ཡ་ཅིག་ད་ངས་མིན་ཡ། ད་ང་ཚོ་ཕྱི་དྲགས་པོ་འདུག་ཕྱི་ནས་ཡར་ཡོང་དུས་སྐར་མ་30ནང་འབྱོར་སོང་། ཚོགས་ཁང་རྙིང་པ་དེ་ནས་འདིའི་བར་དུ་སྐར་མ་30་33ནང་ལོགས་འབྱོར་སོང་། དེ་ཚོ་ཞེ་པོ་ཐག་རིང་པོ་རེད་མི་འདུག་དང་པོ་དེ་བ་ཟེར་དུས་སྐར་མ་40་45ཙམ་འགོར་གི་ལབ་སོང་། དེ་འདྲ་བྱས་པ་ཡིན་ན་ང་ཚོ་སྦེལ་ཀོབ་འདྲ་བོ་བྱས་ན་ས་ཚོགས་འདུ་ཚོགས་ཁང་ཧུན་སུར་བར་དུ་ཕྱིན་པ་དེ་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་གྲོང་ཁྱེར་དེ་ཚོ་ནང་ལོགས་ལ་ཆུ་ཚོད་ཕྱེད་ཀ་དང་ཆུ་ཚོད་1ཟེར་དུས་ཞེ་པོ་ཐག་རིང་པོ་བརྩི་གི་མི་འདུག་བ། གཞན་མ་ང་ཚོ་སྦེལ་ཀོབ་དུ་ཧུན་སུར་ཁ་ལག་ཟ་ག་འགྲོ་ཡིན་ན་ནི་སྐད་ཤོར་བ་ད་ཁོང་མི་དེ་སྨྱོན་པ་རེད་རེད། ཧུན་སུར་ཁ་ལག་ཟ་ག་ཕྱིན་བྱས། འོ་དེ་འདྲའི་འདྲ་ཅིག་གནས་སྟངས་ཡིན་དུས་ཙམ་པ་ལ་ཡ་འདིའི་སྐོར་དེ་ངེས་པར་དུ་འདི་ཅིག་གནང་རོགས་གནང་ཞེས་ཞུ་གི་ཡོད། དེ་ནས་གསུམ་པ་འདི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་མར་འཐོར་འགྲོ། ད་ལྟ་བར་དུ་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་ཐུབ་ཡ་འདི་སྒྲིག་འཛུགས་ངོ་བོ་འདི་གཅིག་དང་གཞིས་ཆགས་ངོ་བོ་འདི་གཉིས་རེད། སྒྲིག་འཛུགས་རང་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གིས་1959ལོ་ལ་ཡང་ཞི་བའི་གནས་ཚུལ་ཚང་མ་ང་ཚོ་གནས་སྟངས་ཁག་པོ་ཞེ་པོ་ཅིག་རེད་བ། ད་སྦག་ས་དང་མི་ས་མ་རི་ཟེར་ཡ་དེ་བ་ལ་ཡ་དེ་ཚ་བ་དང་ཟས་བཅུད་མ་འདང་བ་ཅིག་ག་ཡ་མ་འདང་བ་བྱས་བྱས་དཀའ་ངལ་མང་པོ་འཕྲད། མི་མང་པོ་གྲོངས་པ་གྲོངས་པ་རེད། ཨ་ནི་སྐབས་དེ་དུས་ད་ང་ཚོའི་ཕ་མ་དང་ད་ཁྱེད་རང་ཚོ་ནང་ལོགས་ནས་སྐུ་བགྲེས་པ་དེ་ཚོས་ད་ལམ་སང་ཕེབས་ཡོད་མེད་མི་ཤེས། དེ་མ་གཞི་སྐུ་བགྲེས་པ་མང་པོ་ཅིག་ལམ་སང་ལ་ཕེབས་ཡོད་རེད། ང་ཚོ་ཤེས་ཡ་འདི་དཀའ་ལས་རྒྱག་ཡ་དེ་མ་གཏོགས་ཅིག་ལག་རྩལ་དང་སྒྱུ་རྩལ་གང་ཡང་ཤེས་ཀྱི་ཡོད་མ་རེད། ཤེས་ཡོན་ཟེར་གང་ཡོད་མ་རེད། དེང་སང་ང་དུས་ཚོད་རག་པའི་སྐབས་དེ་འདི་ཉན་གྱི་ཡོད། དགོང་དག་དགོང་དག་མ་ཉལ་ཁ་ལངས་ཏེ་oral history ཉན་གྱི་ཡོད། ངག་རྒྱུན་ལོ་རྒྱུས་ཚོ་ཉན་བྱས་གཅིག་ཏུ་བྱས་ཡོང་ཙམ་པ་སྔོན་མ་བོད་གནས་སྟངས་སྐྱོ་པོ་ཞེ་པོ་རེད་འདུག་ད་ཤེས་ཡོན་དང་ལྷག་པར་དུ་དགོན་སྡེ་ཁག་ཚོའི་ནང་ལོགས་ད་དཔེ་ཆ་ལྟ་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་མི་མང་དཀྱུས་མའི་ནང་ལོགས་ལ་ཡང་ཤེས་ཡོན་ཧང་སང་ཡང་སྐྱོ་པོ་རེད་ཤག་དེ་ཡིན་དུས་བཙན་བྱོལ་ནང་ཚུར་སླེབས་ཡོང་དུས་ཙམ་པ་ལ་ང་ཚོ་བོད་མང་ཆེ་བ་ཅིག་ལ་ཤེས་ཡོན་གང་ཡོད་མ་རེད་པ། ཡིན་ནའི་རྒན་པ་ཚོས་ཀྱིས་ཤེས་ཡོན་མེད་པ་ཡིན་ནའི་ཤེས་ཡོན་གྱི་ཚབ་ཏུ་ལྷག་བསམ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ད་མི་རབས་རྒན་པ་ཚོ་དཀའ་ལས་བརྒྱབ་ནས་ད་ལྟ་ང་ཚོ་འདྲ་བོ་དེ་འདྲའི་རྐུབ་བཀྱག་སྒང་བསྡད་རེད། བཀའ་དྲིན་འདི་གའི་མི་རབས་རྒན་པས་ཀྱི་སྐུ་ལས་བསྐྱོན་པར་བརྟེན་ནས་བྱུང་བ་རེད། གཞུང་ཞབས་ཚོ་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་འགོ་བཙུགས་པ་ནས་བྱས་རྗེས་གཞུང་ཞབས་འདི་དང་དེའི་རིགས་དེ་ཚོ་བྱུང་མེད་པ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། འཐབ་རྩོད་གཞན་པ་དང་མ་འདྲ་བར། དཔེར་ན། ད་ངས་འདི་ཡང་སེ་ཡང་སེ་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོ་ཐུགས་སྣང་གནང་མཁན་ཚོས་ད་ཐེངས་མང་པོ་གསན་ཡོད་རེད། ཡུ་གུར་མི་རིགས་ཚོ་ཡིན་པ་ཡིན་ན་སྔོན་མ་ནས་ང་ཚོ་མཉམ་དུ་ལས་ཀ་བྱེད་ཐུབ་བྱེད་དུས་ཙམ་པ་ཁོ་ཚོས་ལབ་ཀྱི་རེད། ཁྱེད་རང་ཚོ་བོད་པ་ལ་ཡ་མགོ་འདུག་གཟུགས་པོ་མི་འདུག་ལབ་ཀྱི་རེད། འདི་ལབ་དུས་ག་རེ་ལབ་ཀྱི་རེད་ཟེར་ན། ཁྱེད་རང་ཚོ་ལ་ཡ་དབུ་ཁྲིད་ཡང་དག་པ་རྒྱལ་བ་རིན་པོ་ཆེ་ནང་བཞིན་ཞིག་འདུག་འདི་ལབ་ཀྱི་རེད། ང་ཚོ་ཡུ་གུར་མི་ལ་མགོ་མི་འདུག་གཟུགས་པོ་ཡོད་ཟེར་ལབ་པ་རེད། བྱས་ཙང་ཁོ་ཚོ་མི་མང་ཡག་ཐག་ཆོད་ཡོད། ཡིན་ནའི་འགོ་ཁྲིད་མེད་ཟེར་གི་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་འདི་ནང་བཞིན་ཅིག་མེད་པ་ཡིན་ན། ད་ངས་ནམ་རྒྱུན་སྐད་ཆ་བཤད་དུས་ཙམ་པ་ཁྱེད་རང་ཚོ་གི་སྤྱི་བཏང་སྤྱི་བཏང་འདྲ་བོ་ཞིག་ཉན་ཡིན་མ་གཏོགས་ཅིག་སྐད་ཆ་འདི་བཤད་དགོས་ཡ་གི་རྒྱབ་ལྗོངས་རྒྱུ་མཚན་དེ་ཚོ་ག་རེ་ཡིན་མིན་དེ་གཟིགས་ཀྱི་ཡོད་མེད་མི་ཤེས། ཡིན་ནའི་ངས་གཅིག་འདི་ལབ་བསྡད་ཀྱི་ཡོད་པ། རྒྱལ་བ་རིན་པོ་ཆེ་འདི་བཀའ་དྲིན་ཆེན་པོ་ག་ག་ཞིག་མེད་ཅིག་སྔར་ཆོས་རྒྱལ་གྱི་སྐབས་ཀྱི་བོད་ཀྱི་མངའ་དབང་དེ་ཆོལ་ཁ་གསུམ་ཟེར་ཡ་དེ་ནང་བཞིན་ཅིག་ད་བཙན་བྱོལ་ནང་ལ་སླེབས་ནས་ཨ་ནི་ཆོལ་ཁ་གསུམ་ གཅིག་ཏུ་གྱུར་པའི་གི་བོད་མི་རིགས་ཀྱི་ངོ་བོ་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་གིས་གནང་བ་རེད། Tibetan national identity of all the three provinces together. དེ་རྒྱལ་བ་སྐུ་ཕྲེང་14་པ་དེས་གནང་བ་རེད་མ་གཏོགས་ཅིག་གིས་དེ་སྔ་ཡོད་རེད་ཡོད་མ་རེད། ང་རང་ཚོ་ལོ་རྒྱུས་ནང་ལྟ་དང་། དེ་ཚོ་ཆ་ག་དེ་བསམ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་འདྲའི་གི་དཀའ་ངལ་ཆེན་པོ་ཅིག་གི་འོག་ནས་ག་ཟེར་ང་ཚོ་སླེབས་པ་རེད་དེ། ལོ་གཅིག་མ་འགོར་བའི་བཙན་བྱོལ་ནང་ཕེབས་ནས་ལོ་གཅིག་འགོར་ཡོད་མ་རེད། མང་གཙོའི་ལམ་སྲོལ་སྲོལ་གཏོད་གནང་བ་རེད། བཀའ་གནང་ཡ་དེ། 1960་ཕྱི་ཟླ་2་པའི་ཚེས་3། ད་འདི་ང་ཚོ་བོད་ས་ཕག་ཟླ་བ་12་པའི་ཚེས་7་ཟེར་ཡ་འདི་ཨ་ནི་ཡ་གི་ལ་ད་ཡང་ཚེས་13་ཟེར་ཡ་གི་དེ་ཡོང་གི་འདུག་གང་ལྟར་རྒྱལ་བ་རིན་པོ་ཆེ་ཕ་གིར་བོདྷ་ག་ཡ་ཆིབས་བསྒྱུར་གནང་ཉི་མ་ཁ་ཤས་ཤིག་ད་བཞུགས་ཡོད་རེད་པ། དེ་ཡིན་ད་འདི་ཚེས་གྲངས་དེ་གང་ལྟར་འདུག་བལྟས་པ་ཡིན་ན། ས་ཕག་ཟླ་བ་12་པའི་ཚེས་7་འདི་1960་ཕྱི་ཟླ་2་པའི་ཚེས་3་ཆགས། དེའི་ཉིན་མོ་དེ་ཨ་ནི་བོདྷ་ག་ཡ་ལ་སྐབས་དེ་དུས་ཙམ་པ་ཁག་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་ད་བླ་མ་དང་དཔོན་དང་མི་དྲག་སུ་ཡིན་མིན་ནས་ཚང་མ་ལོ་བོདྷ་ག་ཡ་འཛོམས་ནས་ཨ་ནི་ད་རིང་ནས་བཟུང་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་ཀྱི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གང་གནང་ལ་ཤར་བསྐྱོད་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ཡ་ལྕགས་ཀྱི་ཡོ་ལ་ནང་བཞིན་ལངས་ཀྱི་ཡིན་ཟེར་ན་ནི་མནའ་གན་མཐུ་མོ་ཆེ་ས་མནའ་ཁོ་རང་བཞག་བྱས་བྱེད་ཀྱི་ཡིན་ཟེར་ལབ་པ་རེད་ད། དེ་དུས་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་མི་མང་གི་སྐུ་ཚབ་ངོ་ཐོག་ནས་ཡང་སླེབས་དགོས་ཀྱི་རེད། མང་གཙོའི་འགྲོ་ལུགས་འགྲོ་དགོས་ཀྱི་རེད་ཟེར་ནས་བཀའ་གནང་ནས་ཟླ་བ་7་ནང་ལོགས་ལ་ད་དེང་སང་ནང་བཞིན་གྱི་འོས་བསྡུ་བྱེད་ཐུབ་ཡོད་མེད་མི་ཤེས་ནས་ནས། ཕྱི་ཟླ་9་པའི་ཚེས་2། 1960་ཐམ་པའི་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་ད་མང་གཙོ་སྤྱི་འཐུས་སྐབས་དང་པོ་དུ་དམ་བཅའ་ཕུལ་ནས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་དམངས་གཙོ་དུས་ཆེན། མང་གཙོ་དུས་ཆེན་ཟེར་ནས་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་འདི་སྤྱི་འཐུས་སྐབས་དང་པོ་དམ་བཅའ་ཕུལ་བའི་ཉིན་མོ་འདི་ལ་བརྟེན་ནས་ཕལ་ཆེར་1975་ཡིན་ན་75་ཡིན་ན་ཅི་ནས་སྲུང་བརྩི་བྱས་འགོ་ཚུགས། ད་75་དེ་བ་ཡིན་པ་ཡོད། དེ་ནས་ཕྱིན་ནས་ཨ་ནི་མང་གཙོ་དུས་ཆེན་ཟེར་ནས་སྲུང་བརྩི་བྱས། ད་འདི་ལས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་གིས་འདས་པའི་ལོ་60་ལྷག་ཟིན་ག་ལ་ཡང་མང་གཙོ་མར་གསོལ་རས་གནང་ཕུགས་རྒྱང་རིང་པོ་ཞེ་པོ་ཅིག་དགོངས་པ་བཞེས་ནས་གནང་བཞག་ཡོད་དེ། ད་ཙོག་ཙོག་བཟོ་འདྲ་འདུག་ཟེར་ནས་བཟོས་གནང་ཡོད། ད་འདི་གཏོར་ཡ་དེ་ང་ཚོའི་དུས་ཚོད་ལ་འགོ་བཙུགས་པ་ཡིན་ན། ང་ཚོ་ལས་ནག་ཉེས་ཆེ་ཡ་ཅིག་བོད་པའི་ལོ་རྒྱུས་ནང་ཡོང་གི་མ་རེད། ད་འདི་ང་ཚོ་གཅེས་སྲུང་བྱེད་དགོས་དཔེ་གལ་ཆེན་པོ་རེད། བྱས་ཙང་ངས་ད་གིན་ཞུ་ཡ་དེ། འཐབ་རྩོད་བྱེད་མཁན་མི་རིགས་གཞན་པ་དང་ང་ཚོ་བསྡུར་བ་ཡིན་ན། ང་ཚོ་རྒྱུན་གནས་ཐུབ་ཡ་དང་སྲ་བརྟན་ཡོང་ཡ་གི་རྒྱུ་མཚན་གཙོ་བོ་དེ། རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་འདིར་བརྟེན་ནས་མང་གཙོའི་འགྲོ་ལུགས་ཟེར་ཡ་དང་བོད་པའི་སྤྱི་ཚོགས་དེ་ཡང་མང་གཙོའི་གི་སྒྲོམ་གཞིའི་ནང་ལོགས་ལ་ཡང་བརྟན་པོ་བྱས་ནས་གནས་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད། ད་ང་ཚོའི་གི་དཔེ་དེ་ལ་བལྟས་ནས་དེང་སང་ཡུ་གུར་ཁོང་ཚོ་ཡིན་པ་ཡིན་ནའི་ད་བཙན་བྱོལ་ཡུ་གུར་གི་གཞུང་ཟེར་ནས་ཡུ་གུར་ Government in Exile ལབ་ནས་དེ་འདྲའི་བྱས་ནས་བྱས། ཁོ་རང་ཚོ་ནང་ལོགས་ལ་ད་འོས་བསྡུ་བྱས་ཡ་འགོ་བཙུགས་ཡོད། ཡིན་ནའི་ཁོ་ཚོས་འོས་བསྡུ་བྱས་པ་ཡིན་ནའི་ད་རྒྱུན་གནས་ག་ཚོད་ཐུབ་མ་ཐུབ་ལབ་ན་དེ་ཁོ་རང་ཚོ་ནང་ལོགས་ལ་འཆམ་མཐུན་ག་ཚོད་ཡོང་མ་ཡོང་རག་ལས་ཀྱི་འདུག་ང་ཚོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མང་གཙོའི་ཀ་བ་གསུམ་ཟེར་ཡ། རང་དབང་ཅན་གྱི་སྡེ་ཚན་ཟེར་ཡ། དེ་ནས་བཀའ་ཤག་ནང་ལོགས་ལ་ཡང་ལྷན་ཁང་ཡོད། ལྷན་ཁང་སོ་སོ་སོའི་གི་ཁྱབ་ཁོངས་ཀྱི་ཡན་ལག་ཉིང་ལག་ཚང་མ་ཡོད་བསྡད་པའི་གི་སྒྲིག་འཛུགས་འདི་བཙན་བྱོལ་སྤྱི་ཚོགས་གཞན་པ་སུ་གཅིག་ནང་མེད་བསྡད་པའི་གི། བྱས་ཙང་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཤེས་ཡོན་དང་སྤྱི་ཚོགས་གོང་འཕེལ་ཆེད་གཅིག་པུ་མ་ཡིན་པ། ང་རང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་གཅིག་པུ་བྱེད་ཐུབ་པ་གཅིག་པུ་མ་ཡིན་པར། སྒྲིག་འཛུགས་ཀྱི་འགྲོ་སྟངས་ཚད་དང་ལྡན་པ་ཅིག་རྒྱལ་བ་རིན་པོ་ཆེས་བཟོས་གནང་པའི་རྒྱུ་མཚན་ལ་བརྟེན་ནས། ད་རིང་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ཚོགས་ཁང་འདིའི་ནང་ལོགས་ལ་ཁྱེད་རང་ཚོ་ཡིན་ནའི་རུག་རུག་བྱས་རྗེས་ཚོགས་ཁང་ད་གཅིག་མ་ཚད་གཉིས་འདི་འདྲ་ཡོད་བསྡད་པ་ཡོང་ཡ་འདི་ཚོ་གིས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རོ། ང་ཚོ་མི་རེ་རེ་རེའི་མི་ཚེ་ནང་ལོགས་ལ་བསམ་བློ་བཏང་བ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མི་འདུག་བ། ད་ང་ག་བ་ག་ས་སྐོར་ར་རྒྱབ་ཕྱིན་པ་རེད། དགོན་པ་ཁག་ལ་བཅར་བ་རེད། སློབ་གྲྭ་ལ་ཕྱིན་པ་ག་བ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཡང་ན་ཞབས་མ་བཅག་པ། ཡང་མིན་ན་རྒྱལ་བ་རིན་པོ་ཆེ་གི་བྱིན་གྱིས་མ་བརླབས་པ་དེ་འདྲ་ཕལ་ཆེར་སྒྲིག་འཛུགས་མེད་པའི་བཟོ་འདྲ་ཞིག་དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་བ་ཞིག་མེད། དེའི་སྒང་ལ་ད་ལྟ་ང་ཚོ་དབུ་མའི་ལམ་ཟེར་ཡག་གི་སྲིད་བྱུས་དེ་ཡང་། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེ་གིས་ཆོལ་ཁ་གསུམ་ལ་དགོངས་ནས། ཆོལ་ཁ་གསུམ་གྱི་བདེ་རྩ་ལ་དགོངས་ནས་ དབུ་མའི་ལམ་གྱི་སྲིད་བྱུས་བཏོན་གནང་ཡིན་པ་དེ་ཁྱེད་རང་ཚོ་ཤེས་པ་བྱེད་དགོས་པ་མ་གཏོགས་ཅིག་གིས་གནད་དོན་དེ་ཚོ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་དབུ་མ་ལ་ཟུར་ཟ་བྱེད་ཡ་དང་དབུ་མའི་གི་ལྟ་བ་དེ་ཡང་ཨ་ནི་ཅིག་འདོད་པ་མ་ཁེངས་པའི་རྣམ་པ་དེ་འདྲའི་ཐོན་གྱི་འདུག་སྤྱི་ཚོགས་ནང་དེ་རྒྱུ་མཚན་མ་ཤེས་པའི་རྟགས་རེད། ལོ་རྒྱུས་མ་ཤེས་པའི་རྟགས་རེད། ལོ་རྒྱུས་མ་ཤེས་བྱས་ང་རང་ཚོ་ནང་ཁུལ་ལ་ཡང་མང་པོ་ཅིག་རྩོད་བསྡད་ཡ་དེ་ཡོང་བསྡད་ཀྱི་ཡོད། དེ་ཡིན་དུས་ད་གང་ལྟར་ང་ཚོའི་གི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ་དེ་སྒྲིག་འཛུགས་ཀྱི་ངོ་ཐོག་ནས་འདུག་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་དགོངས་པ་བཞེས་ནས་བཟོ་ཐུབ་པ་ད་ག་རང་ཨ་ནི་ཁོ་གཟི་བརྗིད་ཆགས་ཡོད་རེད། ད་ནང་བཞིན་བྱས་ནས། བཙན་བྱོལ་ནང་སླེབས་ནས་ཅང་དགོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཌིཏ་ནེ་རུ་གཉིས་གོ་བསྡུར་གནང་ནས་ཨ་ནི་པཎ་ཌིཏ་ནེ་རུ་གིས་ད་མངའ་སྡེ་སོ་སོ་སོ་ཁ་སང་རྒྱ་གར་གྱི་ས་ཆ་དེ་གའི་ཚང་མ་ལོ་བདག་དབང་དེ་མངའ་སྡེ་སོ་སོ་ལ་ཡོད་པའི་སོང་ཙང་ཨ་ནི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ཚོ་Chief Minister ཚོ་ལ་ཡང་པཎ་ཌིཏ་ནེ་རུ་ཕྱག་བྲིས་གནང་ནས་བཙན་བྱོལ་བ་བོད་པ་བཙན་བྱོལ་བ་དེ་གའི་དེ་ལ་ཡང་ཨ་ནི་ཅིག་བདེ་སྡུག་ལྟ་ཡ་གི་ས་ཆ་དེ་འདྲ་སྤྲད་ཐུབ་ཀྱི་རེད་པས་ཟེར་ནས་ཀར་ནཱ་ཊ་ཀ་ལ་ཐེངས་མ་དང་པོ་གནང་བ་རེད་པ། ཀར་ནཱ་ཊ་ཀ་ལ་གནང་ཡ་དེ་རྒྱལ་བ་རིན་པོ་ཆེ་56ལོ་ལ་ཡ་རྒྱ་གར་ཕེབས་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཀྱི་གནས་མཇལ་ནཱ་གཱར་ཇུ་ན་ཀོན་ཌ་ཟེར་ཡ་དེ་ཨན་དྷྲ་པྲ་དེཤ་ལ་ཡོད་རེད། སྐབས་དེ་དུས་ཚང་མ་སྦེང་ལོར་ཆིབས་བསྒྱུར་གནང་། ལྷོ་ཕྱོགས་ལ་ཡིན་མཁན་ཚོ་ཡིན་ཧ་གོ་གི་རེད། སྦེང་ལོར་ལ་ཡ་ལཱལ་བཱག་ཟེར་ཡ་དེ་མེ་ཏོག་མང་པོ་ཡོད་ས་ཞིག་ལྡུམ་ར་ཞིག་ཡོད་རེད། སྐྱེད་ཚལ་ཞིག་ཡོད་རེད། དེའི་ནང་ལོགས་ལ་ཤེལ་གྱི་ཁང་པ་ཞིག་ཡོད་རེད། Glass House ཟེར། དེ་ལ་ཡང་ནི་ཇ་ལིང་ག་པ་གིས་རྒྱལ་བ་རིན་པོ་ཆེ་ལ་གསོལ་སྟོན་བཤམས་ནས་སྐབས་དེ་དུས་ནས་བྱས་ནས་རྒྱལ་བ་རིན་པོ་ཆེ་དང་ནི་ཇ་ལིང་ག་པ་གྲོགས་པོ་ཆགས་ནས་ཨ་ནི་པཎ་ཌིཏ་ནེ་རུ་འདི་བྲིས་དུས་ཚང་མ་ཀར་ནཱ་ཊ་ཀ་ནང་ལོགས་ལ་ཡང་ཨེ་ཀར་3000ཅིག་ལུགས་བསམ་ལ་སྤྲད་ནས་ལུགས་བསམ་གྱི་གཞིས་མི་དེ་གའི་དེ་1960ཕྱི་ཟླ་12པའི་ཚེས་16ཉིན་མོ་དེ་ཐེངས་དང་པོ་སླེབས་པའི་ཀེམ་དང་པོ་དེ་འདུག་སེ་སླེབས་ནས་ད། ཨ་ནི་ཡང་བསྐྱར་ཞུས་ཡང་བསྐྱར་ཞུས་བཞིན་ད་གང་ལྟར་རྒྱ་གར་ནང་ལོགས་ལ་ཡང་གཞིས་ཆགས་མང་པོ་ཆགས་ནས་བོད་མིའི་འདུ་སྡོད་ས་གནས་ས་འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་ཤེས་ཡོན་གྱི་བསྟི་གནས་དང་རིག་གཞུང་གི་བསྟི་གནས་ཆོས་ཕྱོགས་ཀྱི་བསྟི་གནས་འདི་གའི་ཚང་མ་བཙུགས་ནས་ད་ལྟ་བར་དུ་ང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ་དེ་ཚོ་འདི་བཞིན་ད་འདི་ལ་ཡང་ཉེན་ཁ་ཆེ་བསྡད་ཡོང་བ། ད་ད་ལྟ་རྣམ་པ་ཚོ་དེའི་སྤྱི་ཚོགས་ཁྲོད་ད་ང་ཁ་ཆེན་གཞིས་ཆགས་སྐོར་རྒྱབ་གཅིག་བྱས་ན་ཁྱེད་རང་ཚོ་ཁ་ཤས་དོ་སྣང་བྱས་རྗེས་ང་ཚོ་སྐོར་རྒྱབ་ཚང་མ་ལོ་གཟིགས་ཡོད་ཀྱི་རེད། ངས་ཁྱེད་རང་ཚོ་གཞིས་ཆགས་ལ་ཊུར་ཁྲིད་ཀྱི་ཡོད་ད། གྲོང་སྡེ་ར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 ེ་བྱས་རྗེས་ཊུར་ཁྲིད་རྗེས་ཁྱེད་རང་ཚོ་གཞིས་ཆགས་མོན་གྷོ་རུ་མཐོང་མ་མྱོང་མཁན་དེ་འདྲ་ཡིན་ན་ད་རིང་ང་ཚོ་མོན་གྷོ་རུ་འགྲོ་རྒྱུ་ཚོ་ཚང་མ་གཟིགས་ད་གྲོང་སྡེ་ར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 ེ་གཟིགས་ཀྱི་རེད། ཀོ་ལེ་གྷལ་ཡིན་ན་ཀོ་ལེ་གྷལ་ས་གྲོང་སྡེ་22འདུག་འོ་དེ་འདྲ་བྱས་རྗེས་རེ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 ་བྱས་ནས་འདུག་བྱས་འགྲོ་དུས་ཙམ་ད་ཕ་གིར་ད་དུང་རྒན་རྒོན་མང་པོ་འདུག་བ། དགུང་ལོ་80བརྒལ་ཀྱོག་90བརྒལ་ཀྱོག་ཁ་ཤས་100བརྒལ་ཀྱོག་དེ་འདྲ་རེད་འདུག་ད་དེ་ནས་ཚུར་སྤྱི་ཚོགས་ནང་ཡོང་དུས་ཙམ་པ་མང་ང་གཞོན་པ་རེ་ཞིག་སླེབས་ཡོང་གི་འདུག་ད་ད་གིན་ཁོ་ཚོ་གཞས་འཁྲབ་མཁན་ཚོ་ད་ཏོག་ཙམ་རྒན་པ་རེད། ཨ་མ་ལགས་དང་པཱ་ལགས་ཁོ་ཚོ་ཏོག་ཙམ་རྒན་པ་རེད་མ་གཏོགས་ཅིག་གི་མང་ཆེ་གཞོན་པ། ད་འདིའི་ག་རེ་སྟོན་གྱི་ཡོད་རེད་ཟེར་ན་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཕྲུ་གུ་སྐྱེ་ཐུབ་མཁན། ཡང་མིན་ན་ལས་ཀ་བྱེད་ཐུབ་མཁན་དེ་གས་དེ་གཞིས་ཆགས་ཀྱི་ཕྱི་ལོགས་ནས་ཐོན་འགྲོ་ད། ད་ཕྱི་རྒྱལ་གཅིག་པོ་མ་རེད། རྒྱ་གར་གྱི་གྲོང་ཁྱེར་ཚོ་ནང་ལ་ཡིན་ནའི་རེད། དེ་ཚོ་ནང་ལ་འགྲོ་གི་ཡོད་རེད། གང་ལྟར་ལས་ཀའི་གོ་སྐབས་མེད་དུས་ཙམ་པ་ལ་ཕྱི་ལོགས་མ་འགྲོ་ཐབས་མེད་འདྲ་བོ་ཅིག་ཆགས་བྱས་ཁག་ཡོད་མ་རེད། དེ་འདྲ་བོ་ཅིག་གནས་སྟངས་ཅིག་འོག་ནས་ད་གཞིས་ཆགས་གནས་ཐུབ་མི་ཐུབ་ཟེར་ཡ་འདི་སྒང་ལ་ང་ཚོ་སྐད་ཆ་ཞིག་བསྡད་ཡོང་། ད་གཞིས་ཆགས་སྲ་བརྟན་གནས་ཡག་གི་ཆེད་དུ་ད་ལྟ་བཀའ་ཤག་སྐབས་16གིས་ང་ཚོ་བསམ་བློ་རེ་བཏང་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་གནས་སྟངས་འདི་བལྟས་ཡོང་དུས་ཨ་ནི་གདོང་ལེན་བྱེད་དགོས་ཡ་ཆེ་ཤོས་གཅིག་ཨ་ནི་གཞིས་ཆགས་དེ་ད་བོད་མི་འདུ་སྡོད་ས་གནས་ཟེར་ཡ་དེ་མུ་མཐུད་ནས་ག་འདྲ་སེ་གནས་དགོས་ད་ལྟ་ང་ཚོ་ལ་གདོང་ལེན་བྱེད་དགོས་ཡ་དེ་མ་འོངས་པ་ད་སློབ་གྲྭ་དེ་གའི་དེ་སློབ་གྲྭ་ཆུང་ཁག་ཆུང་ཁག་ཚོ་ཡར་ཚུར་བསྡུས་བྱས་ད་འདི་ག་འདྲ་སེ་བྱེད་དགོས་ཀྱི་འདུག་གཞིས་ཆགས་ཚོ་གིས་དེ་ང་ཚོ་དུས་ཡུན་གཅིག་པོ་མ་རེད། ལོ་3ནང་ལོགས་ནས་ཡོང་ཐུབ་ཡ་ཁོ་རང་ཡོང་མ་རེད། ད་ལྟ་ང་ཚོ་ལོ་4ལྷག་ཡོད། ལོ་4ནང་ཡོང་ཐུབ་ཡ་ཁོ་རང་ཡོང་མ་རེད། ཡིན་ནའི་འདིའི་འཆར་གཞི་དེ་ད་ལྟ་ནས་བང་མ་བསྒྲིགས་པ་ཡིན་ན། མ་འོངས་པ་ང་ཚོ་དཀའ་ངལ་འཕྲད་ཡ་ཡིན་པ་ཉག་གཅིག་རེད་ཤག་ད་ལྟ་ང་ཚོ་རྒྱ་གར་གྱི་མངའ་སྡེ་10Union Territory གཉིས་ནང་ལོགས་ལ་འཐོར་བསྡད་ཡོད་རེད། གཞིས་ཆགས་ཁག་45ཞིག་ཨ་ནི་ད་ནང་བཞིན་བལ་ཡུལ་ནང་ལོགས་མང་པོ་ཞིག་འཐོར་བསྡད་ཡོད་རེད། ད་འབྲུག་ནང་ལོགས་བོད་པ་ཞིག་ད་ཡོད་ཡོད་མ་རེད། དེ་ཡིན་ནའི་ས་ཁག་དྲུག་བདུན་ཞིག་ནང་འཐོར་བསྡད་ཡོད་རེད། དེ་གས་དེ་འདུག་བྱས་ནས་མ་འོངས་པ་དེ་འདྲའི་དེ་འདྲའི་དེ་འདྲའི་དེ་བཞིན་ལྷག་ཕྱིན་པ་ཡིན་ན་ཨ་ནི་རིམ་པས་རིམ་པས་རིམ་པས་ཨ་ནི་རྦད་གཞིས་ཆགས་ཚོས་ད་ངོ་མ་ཤེས་པ་བཟོ་འདྲ་ཆགས་འགྲོ་ཡག་གི་ཉེན་ཁ་ཞེ་པོ་ཞིག་འདུག་དེ་ཡིན་དུས་གཞིས་ཆགས་དེ་གས་དེ་ང་ཚོ་སྲ་བརྟན་གནས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེའི་ཆེད་དུ་ད་བཀའ་ཤག་སྐབས་16པའི་ང་ཡང་སླེབས་ནས་མ་གཏོགས་ཅིག་གིས་འདི་ཆ་ཚང་ཅིག་ཤེས་ཡ་མ་སོང་། འོས་བསྡུ་བྱེད་པའི་སྐབས་དེ་ལ་ངས་ཆ་ཚང་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་བཀའ་ཤག་སྐབས་15པའི་སྐབས་ལ་ཡང་སྦིར་ལ་བོད་ནས་གསར་དུ་ཕེབས་མཁན་ཚོ་ལ་ཡང་ཁང་པ་བརྒྱབ་ནས་སྤྲད་ཤག་ད་ནང་བཞིན་གྱི་བོད་ཀྱི་བདེ་སྐྱིད་གླིང་གི་ཕ་ཕྱོགས་དེ་དགེ་འཕེལ་གླིང་ཟེར་ཡ་དེའི་ནང་ལ་ཁང་པ་113ཞིག་བརྒྱབ་ཡོད་རེད། དེའི་ནང་བོད་ནས་ཕེབས་མཁན་ ཁྱིམ་ཚང་16་ཞིག་ཡ་སོ་སོ་སོས་ཡང་འགྲོ་གྲོན་གྱི་བཏང་བྱས་འདུག་བྱས་ནས་ཁང་པ་བགོ་བཤའ་རྒྱག་ནས་བྱུང་ཤག་ཨ་མི་སྦེལ་ཀོབ་ལ་ཡ་ལུགས་བསམ་ལ་ཀེམ་བདུན་པ་ཟེར་ནས་གསར་པ་ཅིག་སླེབས་ཡོད་རེད། མ་གི་བུན་དར་མ་ན་ལི་གི་འཁྲིས་འདྲ་བོ་ཅིག་བུན་དར་ལ་སློབ་གྲྭ་དེ་ད་ཁུངས་མ་འཁྱོལ་ནས་སློབ་གྲྭའི་ཁང་པ་ཡོད་པ་འདི་གའི་ཚང་མ་ལོ་ཁང་པ་རང་རང་ངོ་བོ་ཐོག་ལ་བསྒྱུར་ནས་ཨ་ནི་བགོ་བཤའ་བརྒྱབ་བྱས་སྤྲད་ཡོད་རེད། ད་ཁ་སང་ཉེ་ཆར་མོན་གྷོར་ཕྱིན་པའི་སྐབས་ལ་མོན་གྷོར་ཡང་ཀེམ་10་པ་གསར་པ་ཞིག་བཙུགས་ཀྱི་ཡོད་རེད། བོད་ནས་གསར་དུ་ཕེབས་མཁན་ཚོ། ཡིན་ནའི་འདི་གྲངས་ཀ་མང་པོ་ཅིག་ལ་ཡང་སྙོབ་ཐུབ་མི་འདུག་འདིའི་རྗེས་ནང་སྲིད་ཀྱི་སྐད་ཆ་དྲིས་ད། དངོས་གནས་དྲང་གནས་སྡོད་ཁང་དང་ཁང་པ་བཅས་ས་ཆ་བཅས་མེད་མཁན་ད་བོད་པ་ག་ཚོད་ཅིག་འདུག་ཟེར་ནས་ཁྱེད་རང་ཚོ་ཐོ་ཡོད་པས་ཟེར་ཙང་ནང་སྲིད་མེད་ཟེར། ག་རེ་བྱས་ནས་ཡོད་མ་རེད་ཟེར་དུས། འོ་ད་ཐོ་བླངས་པ་ཡིན་ན་གཅིག་རག་གི་རེད་བསམ་གི་རེད་ཟེར། དེ་ལབ་གི་འདུག་ད་རག་ཡ་ཡོད་ན་ནི་ང་ཚོས་མར་ཕུལ་ཡ་ཡོད་ན་ནི་ཕུལ་གི་རེད། ཁོ་རང་ཚོས་ཐོབ་གི་རེད། རག་གི་རེད། ང་ཚོས་ཕུལ་ཡ་ཁོ་རང་མེད་ན་ཐོབ་ཡ་ཡོད་མ་རེད། བྱེད་མཁན་ཡོད་མ་རེད་ཟེར། ཡིན་ནའི་འཛིན་སྐྱོང་གཅིག་གི་ངོས་ནས་སྤྱི་ཚོགས་བདེ་དོན་ལྟ་དགོས་ཀྱི་ཡོད་པ་ཡིན་ན། མི་མང་ལ་མི་མང་ག་ཚོད་ལ་ཁང་པ་མི་འདུག་དེ་ཁྱོན་ཡོངས་ནས་ཧ་མ་གོ་བ་རེད་བྱས་ན་ང་ཚོ་སྲིད་ཇུས་གཅིག་ཟིན་ཤེས་ཀྱི་མ་རེད། ཨ་ནི་འཆར་གཞི་རེ་རེ་བཟོས་དུས་ཙམ་པ་འདི་ལ་སྲིད་ཇུས་གཅིག་ཟིན། འཆར་གཞི་འདི་ལ་སྲིད་ཇུས་གཅིག་ཟིན། འཆར་གཞི་འདི་ལ་སྲིད་ཇུས། ཨ་ནི་གཞུག་མ་རྩོད་པ་ཐུག་ཡ་ནང་བཞིན་ཆགས། ཁོང་ཚོ་ལ་འདི་ག་སྤྲད་ཤག་ང་ཚོ་ལ་འདི་རག་མ་སོང་ཟེར་ཚང་མ་ལོ་ཐོབ་ཐང་ངོ་བོ་ཐོག་ནས་རྩོད་ཀྱི་འདུག་གཞུང་ནས་མར་ཞུ་དགོས་བྱུང་ན་ཨང་ཀི་དང་པོ་འཚང་ཁ་ཤིག་ཤིག་འདྲ་བོ་བྱས་བྱས་བྱས་ཡོང་གི་འདུག་དང་བླངས་དཔྱ་དངུལ་སྒོར་མོ་48 58་སྤྲད་རེད། ད་ཨམ་ཕྲག་ནང་ལག་པ་རྒྱུ་ཡ་ཁག་པོ་ཞེ་པོ་ཅིག་རེད། ད་ཡང་ནང་ལོགས་ནས་གྲངས་ཀ་ནང་བལྟས་པ་ཡིན་ན་ངོ་ཚ་དགོས་ཡ་འདྲ་བོ། མི་3000་ནས་5000་བར་ལབ་ཀྱི་ཡོད་རེད། དང་བླངས་དཔྱ་དངུལ་ཕུལ་མཁན་གྲངས་ཀ་དེ་བལྟས་པ་ཡིན་ན་སྤྱིར་བཏང་གི་མི་ཚོགས་གཙོས་གསུངས་སོང་། སྔོན་མ་ཕུལ་མཁན་ནང་ལོགས་ནས་ཨ་རི་ནང་ནས་མང་ཤོས་རེད་ཤག་ཟེར་གསུང་གི་འདུག་ཡིན་པ་ཡིན་ནའི་མིའི་གྲངས་ཀ་དང་ཨ་ནི་གཉིས་བལྟས་པ་ཡིན་ན་ཡང་བརྒྱ་ཆ་ཆུང་ཆུང་འདྲ་བོ་ཆགས་འགྲོ་འདུག་འོ་དེ་འདྲས་རེད། དེ་ཡིན་ཙམ་པ་འདི་ཚོ་གདོང་ལེན་བྱེད་དགོས་ཡ། ད་གྲངས་ཀ་གཅིག་ལེན་དུས་ཙམ་པ། བོད་ནས་80 གྲངས་99་གྲངས་2000་ལོར་དེ་བ་ལ་ཕེབས་བཞག་པ། ཁྱིམ་ཚང་ཁོ་རང་1999། ད་ལྟ་ང་ཚོ་གདན་ས་ལ་ཡོད་མཁན་དང་ཆོས་སྡེ་ཆེན་པོ་ཚོ་ནང་ཡོད་མཁན་ཚོ་བརྩི་གི་ཁོ་རང་ཡོད་མ་རེད། སྒྲིག་འཛུགས་ནང་ལས་ཀ་བྱེད་མཁན་ཚོ་གིས་བརྩི་གི་ཡོད་མ་རེད། དེ་འདྲའི་གཅིག་པོ་ཁྱིམ་ཚང་1999། མིའི་གྲངས་ཀ་4800་900་ཞིག་འདུག་དེ་གའི་འདིར་སྡོད་ཁང་སྤྲད་དགོས། ད་འདི་ཨ་ལས་འགྲོ་སོང་ཕྱེད་ཀ་ཕྱེད་ཀ་འདྲ་བོ་ཞིག་བཏང་པ་འདྲ་བོ་བྱས་ནས་ཨ་རིའི་ཌོ་ལར་ས་ཡ་16་ཞིག་དགོས་ཀྱི་འདུག་ད་དེ་ནས་མཐའ་མཚམས་ཁག་ཕྱིན་པ་རེད། ལ་དྭགས་བྱང་ཐང་ཁུལ། ལ་དྭགས་དེ་ནས་ཡང་དཔེ་ཆ་བཞག་ཡོད་ན་ད་ལྟ་ཉོ་མ་དང་སྐག་གཞུང་གོ་ཡུལ་ཧན་ལེ་ར་ཆུང་ཀ་རུ་ཁོ་ཚོ་ཆུ་མུར་མི་ཚོ་རེད་ཤག་ཨ་ནི་ག་ཚོད་རེད། མ་ཆུ། བསམ་ཡས་ཟེར་དུས་ཚང་མ་ལ་སྐོར་ར་བརྒྱབ་པ་རེད། དེ་ནང་བཞིན་སྒང་ཏོག་ལ་ཆེན་ལ་ཡོད་ཁུལ་ཕྱིན་པ་རེད། ད་ནི་ཨ་རུ་ན་ཅལ་འགྲོ་ཡུལ་ལྷག་བསྡད་ཡོད། ད་འདིའི་ནང་ལོགས་ནས་ཨ་ནི་མི་ད་སྔོན་མ་ཡིན་ན་བོད་ནས་ས་ཤོར་བ་དང་ས་མཚམས་བརྒལ་བྱས་ད་རང་བསྡད་བཞག་པ་རེད། རེ་བ་འདྲ་བོ་འདི་ལོ་ཁ་ཤས་ནང་ཕར་ལོག་ཡ་རག་རེད་བསམ་པ་རེད། ད་ལོག་ཡ་མ་རག་བྱས་བོད་ཕར་འགྲོ་ས་ཡོད་མ་རེད། ལ་དྭགས་ལ་སྔོན་མ་ཅིག་ཚོང་ཅིག་ཚོང་སྒོ་ཅིག་ཕྱེ་གི་ཡོད་རེད། ལོ་གཅིག་ནང་ཐེངས་གཅིག་དེ་ད་ལོ་ལྔ་ཙམ་འགྲོ་ཚར་ཤག་ཚོང་རྒྱག་ཡ་མེད་པ། འོ་འདུག་བྱེད་དུས་ཙམ་པ་ད་འཚོ་རྟེན་ཁག་པོ་ཆགས་ཀྱི་འདུག་རེད་བ། ར་ལུག་ཚོ་ཡིན་པ་ཡིན་ནའི་པ་ཤི་མི་ན་ཚོ་སྔོན་མ་ར་གསུམ་གྱིས་པ་ཤི་མི་ན་ཀི་ལོ་གང་རག་གི་ཡོད་རེད་ས། ད་གངས་ཉུང་བར་ཕྱིན། ཆར་པ་ཉུང་བར་ཕྱིན། ར་རྩྭ་ཚོ་ཐུང་རུ་འགྲོ། དེ་འདྲ་བྱེད་དུས་ཙམ་པ་ལ་ར་བཞི་དགོས་ཀྱི་འདུག་ས། པ་ཤི་མི་ན་ཀི་ལོ་གཅིག་རག་ཡ། འོ་དེ་འདྲའི་ནང་ཆགས་ཡོང་། ཕྲུ་གུ་ཚོ་ནི་ད་སློབ་སྦྱོང་བྱས་སོང་ན་འབྲོག་ལས་བྱེད་ཀྱི་ཡོད་མ་རེད། ད་དེ་ཚོ་ལོ་10་15་ནང་འབྲོག་ལས་དེ་ཁག་པོ་ཞེ་པོ་ཆགས་འགྲོ་ས་རེད། དེ་ཚོའི་གནས་སྟངས་བལྟས་ཡོང་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་ནས་བཀའ་གནང་གི་ཡོད་པ་ནང་བཞིན་ང་ཚོ་རེ་བ་བཟང་ས་ལ་བོད་ལ་གང་མགྱོགས་མགྱོགས་ལོག་ཐུབ་ཡ་རྒྱབ་དགོས་ཀྱི་རེད། གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་ཡོད་དུས། ཨ་ནི་མི་མང་ཚོ་ཡིན་པ་ཡིན་ནའི་ད་གཞུག་མ་སྤོ་ས་རག་ན་སྤོ་གི་ཡིན་གསུང་གི་འདུག་ད་ནང་སྲིད་ལས་ཁུངས་ཐོ་ཅིག་ལེན་ཡིན་ལབ་དུས་ཙམ་པ་དེ་ག་རང་ལ་མི་ཚང་ཁྱིམ་ཚང་2000་2000། ད་འདིར་ཡང་བསྐྱར་ཡང་ཌོ་ལར་ས་ཡ་16་17་ཞིག་དགོས་རེད་བ། ཁྱོན་བསྡོམས་པས་ཨ་ནི་ཕྱེད་ཀ་ཕྱེད་ཀ་སྤྲད་པ་ཡིན་ནའི་ཟེར་བ་རེད་ད། དེ་བྱས་པ་ཡིན་ཨ་ནི་ཨ་རི་ཌོ་ལར་ས་ཡ་སྐོར་ར་30་ཅིག་མི་ལོ་60འི་རྗེས་ལ་ཨ་ནི་མི་མང་སྡོད་ཁང་སྤྲད་ཡ་གཅིག་པོ་ལ་ཡང་འགྲོ་གི་འདུག་ད། ད་ལྟ་ཁྱེད་རང་ཚོ་དེ་ཚུར་ཕེབས་ནས་ཁྱེད་རང་ཚོ་གི་སོ་སོ་སོའི་གི་ནང་མི་གཅིག་གསོ་ཐུབ་ཀྱི་ཡོད་པ་ཡིན་ནའི་དེ་ད་རང་རླབས་ཆེན་རེད་བསམ་གྱི་ཡོད། ཁྱེད་རང་ཚོ་གི་དེ་ནས་ཕར་དངུལ་བཏང་བྱས་ཨ་ནི་ནང་མི་གཅིག་ཡག་པོ་བྱས་ནས་གསོ་བསྡད་ཡོད་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཅིག་ཉུང་རུ་ཕྱིན་པ་རེད་པ་ད། ད་ཡིན་ནའི་ཁ་ཤས་ཧམ་པ་ཞེ་པོ་འདུག་ད། པཱ་ལགས་ཨ་མ་ལགས་ཚོ་བོད་ནང་ལ་བསྡད། སྤུ་གུ་གཉིས་གསུམ་དེ་འདྲ་ཕྱི་རྒྱལ་ལ་ཡོད་དེ་ནས། ད་ད་ལྟའི་བོད་མིའི་སྒྲིག་འཛུགས་ནས་ཡང་མར་ཞུས་ཏེ། ཉམ་ཐག་ནང་ལ། ཡང་མིན་ན་རྒས་གཅོང་ནང་མར་ཞུས་ཏེ། ཁྱེད་རང་ཚོ་དེ་བ་དངུལ་ཕར་ཡག་པོ་བཏང་གི་ཡོད་ན། ཕ་མ་གི་གཞུང་ནས་མར་ཅིག་ཞུ་གི་ཡོད་པ་ཡིན་ན། ད་དེ་འདྲས་མ་བྱེད་མ་གཏོགས་ང་ངོ་ཚ་གི་འདུག་ད་ལབ་ན་ཡག་ས་རེད་ད། དེ་མ་གཏོགས་ང་ཚོས་སྐད་ཆ་དྲི་ག་འགྲོ་ན། ང་ཚོས་སྐད་ཆ་དྲིས་ན་སྤུ་གུ་ད་ཕྱི་རྒྱལ་ཡོད་རེད་དེ་སྤུ་གུ་ང་ཚོ་ལྟ་གི་མི་འདུག་དངུལ་བཏང་གི་མི་འདུག་ལབ་ནས། དེ་འདྲའི་ལབ་མཁན་དེ་འདྲ་འདུག་ད། ད་དེ་འདྲའི་ཡིན་པ་ཡིན་ན་ཁྱོད་རང་སྤུ་གུ་ཁ་པར་ཨང་གྲངས་ང་ཚོར་སྤྲད་དང་ང་ཚོས་ཕར་འབྲེལ་བ་བྱེད་ཀྱི་ཡིན་ཟེར་ཟེར་བ་ཡང་སྤྲད་ཀྱི་ཡོད་མ་རེད་ཡ། ད་སྤུ་གུས་རོགས་པ་བྱེད་ཀྱི་ཡོད་ཟེར་བ་ད། ད་དེ་འདྲའི་ཧམ་པ་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ཤིག་ད། དེ་བ། མི་ལ་ཕར་གཡར་ཡ་དེ་རེད། འབུམ་30་35་དེ་རེད་གཡར་གི་ཡོད་རེད། མི་དང་བཅོས་ཤིག་ཡོད་རེད། ཡང་ཉམ་ཐག་ལ་ཐོ་ནང་ལ་ཡོད་རེད་ད། བོད་མི་སྒྲིག་འཛུགས། ཨ་ནི་ཡང་ཁ་ཤས་ཡང་ཅིག་བོད་མི་སྒྲིག་འཛུགས་ཀྱི་མར་གནང་རྒྱུ་དེ་བྱིན་རླབས་ཀྱི་ཚུལ་དུ་ཞུ་གི་ཡོད་ཟེར་ནས་དེ་འདྲ་ཡོང་ས་རེད། ད་མི་ལོ་85་དེ་ཚོ་མི་ཕོ་བྲང་ནས་ཅིག་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཕོ་བྲང་ནས་མར་ད་དེ་ཚོ་ཡང་བྱིན་རླབས་ཚུལ་དུ་ཡིན་ད་ནས་ཨ་ནི་ཁོ་འདྲ་ཆགས་པོ་རེད་འདུག་བ། ནང་སྲིད་ལས་ཁུངས་ནས་མར་ཞུས་བྱིན་རླབས་ག་རེ་རག་ཡ་ཡོད། འཕྲོད་བསྟེན་ལས་ཁུངས་ནས་མར་ཞུས་བྱིན་རླབས་རག་ཡ་ཡོད་མ་རེད། ཡིན་ནའི་མིའི་བསམ་བློ་བཏང་སྟངས་རེད་ད། བྱས་ཙང་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། གཞན་བརྟེན་གྱི་བསམ་བློ་དེ། མི་ལ་རྐྱང་རྐྱང་བརྟེན། མི་ལ་རྐྱང་རྐྱང་བརྟེན། སོ་སོ་མི་ཚེ་གཅིག་དཀའ་ལས་བརྒྱབ། ད་སྤུ་གུ་མཐོ་སློབ་འགྲོ་རེ་ང་ལྷ་མོ་དེ་ལ་ཡང་སྦྱིན་བདག་འཚོལ་ག་འགྲོ་དེ། སོ་སོ་ནང་གི་གནས་སྟངས་ཨོ་ཙི་ཡོད་ནས། ད་སྦྱིན་བདག་འཚོལ་ཡ་ལ་ངོ་ཡང་ཚ་ཡ་རེད་ཤག་ཁ་ཅིག་ང་ས་གནས་འགོ་འཛིན་གཅིག་གིས་ལབ་སོང་། ལྷོ་ཕྱོགས་འགྲོ་དུས་ཙམ་པ། ཨི་ཊ་ལི་སྦྱིན་བདག་ཅིག་སླེབས་སོང་ས། ད་ཁོ་དངུལ་སྤྲད་ས་གི་ནང་དེ་ཐུག་པ་ནང་མི་དེ་ཐུག་པ་འགྲོ་གི་ཡོད་ལབ་གི་འདུག་དངུལ་སྤྲད་ས་ནང་འགྲོ་དུས་ཙམ་པ་ཐོག་ཚང་གཉིས་བླངས་བཞག་ཟེར་ས། སྦྱིན་བདག་ཧོན་ཐོར། ཁོ་རང་ལས་ཐོག་ཚང་གཉིས་མི་འདུག་བ་ཨི་ཊ་ལི་ལ། དངུལ་སྤྲད་ས་ཐོག་ཚང་གཉིས་བླངས། དེ་ཡིན་དུས་ཙམ་པ་ད་གཞིས་ཆགས་འདུག་སྐོར་ར་བརྒྱབ་པ་ཡིན་ནའི་ཁང་པའི་བཟོ་ལྟ་དང་དེ་ཚང་མ་ལོ་ཁང་པ་རེ་པག་སེ་རེ་ཡོད་རེད། ནང་ལ་མི་གཅིག་གཉིས་ཙམ་ཡོད་མ་རེད་ད། ད་དེ་འདྲའི་ཁང་པ་ཆེན་པོ་དེ་ནས་ག་ཚོད་ནས་བརྒྱབ་རེད་ཟེར་དུས་ཙམ་པ། གོང་སྤུན་ཀྱག་འདི་ཚོ་གུང་སེང་སླེབས་དུས་ཙམ་པ་བསྡད་ས་དགོས་རེད་ཟེར་གི་ཟེར། ད་གུང་སེང་ག་ཚོད་སླེབས་ཀྱི་ཡོད་ག་ཚོད་སླེབས་ཀྱི་མེད་ངོ་ལ་ཞུ་གི་མི་འདུག་ར། འོ་དེ་མིའི་ཕྱི་ལོགས་ནས་ལྟ་དུས་ཙམ་པ་ད་བོད་པ་ཚོ་ཞེ་པོ་ཅིག་དཔལ་འབྱོར་ཆགས་ཤག་ཟེར། ང་ཡི་མི་གའི་འོས་བསྡུ་སྔོན་དེ་ལ་ཡ་སྦེལ་ཀོབ་ལ་ཡ་ད་ནད་ཡམས་དེ་རྐྱེན་བྱས་རྗེས་སྐུ་ངོ་འཇིགས་མེད་ལགས་ཀྱིས་ཕེབས་ཡོད་རེད། དུས་ཚོད་ང་ཁང་པ་ཞིག་བརྒྱབ་ཡིན། ང་ཟླ་བ་ཁ་ཤས་ད་ལོ་30་ལས་ཀ་མ་བྱས་པ་རེད་བ། སྔོན་མ་ཤུགས་ལས་ཞེ་པོ་བྱས་པ་རེད། ཞིང་ཁ་ལས་ཀ་ཚོ་ཞེ་པོ་བྱས་བྱས་ད་ལོ་30་ལས་ཀ་མ་བྱས་དུས་གོག་ཏོ་རུ་ཆགས་བྱས་གཟུགས་པོ་དེ། ཨ་ནི་དེའི་བར་དེ་ཟླ་བ་བདུན་རེ་ཅིག་ཀུ་ལི་རྒྱུག་ཡིན་པ། རྡོ་དབོར་ཡིན་གྲུ་ཡིན་དབོར་ཡིན་ཚང་མ་བྱས་པ་ཡིན་ད། ཨ་ནི་དེ་དུས་ཙམ་པ་ཁང་པ་རྒྱག་མཁན་རྒྱ་གར་དེ་གིས་ལབ་ཀྱི་འདུག་ཁྱེད་རང་ཚོ་བོད་པ་ཚོ་ཁང་པ་རྫིག་པོ་ཞེ་པོ་རྒྱག་ཡོད་ན་ང་ཚོ་ལུང་པ་ཡོད་རེད། སོ་སོ་ས་ཆ་ཡོད་རེད། དེ་འདྲའི་རྒྱབ་ཐུབ་མི་འདུག་བོད་པ་ཚོ་དེ་འདྲའི་རྒྱབ་གི་འདུག་སྔོན་མ་ང་ཚོ་ཆུང་ཆུང་ཡིན་དུས་ཙམ་པ་ཕ་མ་ཚོ་ལབ་གི་རེད་ས། ཁོང་ཚོ་ལ་སྤུ་གུ་ཡིན་དུས་ཙམ་པ་ལ་བོད་པ་ཚོ་ལ་པེ་ཤག་པར་རྒྱག་ཡག་གི་མི་ཤིན་ཡོད་ལབ་འདུག་བསམ། ད་སྙིང་རྗེ། ཡང་ང་ཚོའི་མི་ཚོ་དཀའ་ལས་ག་ཚོད་རྒྱག་གི་ཡོད་མི་འདུག་ཁོང་ཚོ་མཐོང་གི་ཡོད་མ་རེད་བ། ད་སུ་ར་ཚོང་སྒོ་ནས་དཀའ་ལས་ཞེ་པོ་རྒྱག་དགོས། ཟླ་བ་ཁ་ཤས་རིང་ག་རེ་རེད། ཁ་ཤས་ཀླད་པ་དེ་འདྲ་ཆགས་ནས་ཡོང་གི་རེད། པེ་ཤག་དེ་འདྲ་ཊི་བི་ནང་ནས་ཡོང་བ་དེ་འདྲ་ཡོད་རེད། དཀའ་ལས་རྒྱབ་རྒྱབ་རྒྱབ་ཕྱིན། འོ་ན་དེ་ཕྱི་རྒྱལ་ཡིན་པ་ཡིན་ནའི་མི་ཀུ་ལི་རྒྱུག་རུ་ད་སློབ་སྦྱོང་མེད་ན་དཀའ་ལས་རྒྱག་གི་རེད། ད་ཁྱེད་རང་ཚོ་ཁ་ཤས་ཅིག་ཁ་ཤས་ངའི་ངོ་ཤེས་པ་དེ་འདྲ་ཡོད། ཁ་ཤས་ལས་དགོས་རེད། ད་ང་ཕྱི་རྒྱལ་འགྲོ་ཡ་དེ་ངའི་སྤུ་གུའི་དོན་དག་ལ་ཡིན་ལབ་པ་ཅིག་ཡོང་བ་སྤུ་གུ་ཕར་ཙམ་བཞག་སོ་སོ་ཉིན་མཚན་མེད་པར་ལས་ཀ་བྱས་རིག་འགྲོ་རིག་འགྲོ་བྱས་གཞུག་མ་པེ་ཤག་ཨོ་ཆགས་ཏེ་སྤུ་གུ་འཕྲོ་བརླག་འགྲོ་ཚར། འདི་ཡོང་དགོས་ཡག་གི་རྒྱུ་མཚན་ཁོ་རང་བརླག་ཚར། ཁ་ནས་སྐད་ཆ་བཤད་ཡ་དང་ལས་ཀ་བྱེད་ཡ་གཉིས་ལྡོག་ཕྱོགས་ཆགས། ད་དེ་འདྲའི་མ་ཡིན་པ་བྱས་རྗེས་གང་ལྟར་སོ་སོའི་ཁ་ནས་སྐད་ཆ་བཤད་པ་ནི་པེ་ཤག་གལ་ཆེན་པོ་རེད། དངུལ་གལ་ཆེན་པོ་རེད། དངུལ་མེད་ནས་ཡོང་ཡ་ཡོད་མ་རེད་བ། ཡིན་ནའི་སྤུ་གུ་བདག་སྐྱོང་ཡག་པོ་མ་བྱས་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་མ་འོངས་པའི་མི་རབས་རྗེས་མ་ཚང་མ་རྩ་མེད་འགྲོ་གི་རེད། སུ་གཅིག་ལ་ཕན་ཐོགས་མེད་པ་ཆགས་འགྲོ། དེ་ཡིན་ཙང་སྤུ་གུ་ཚོར་ཤེས་ཡོན་དང་དེ་ཚོ་སྒང་དོ་སྣང་བྱེད་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འོ་དེ་འདྲའི་རེད་ཤག་ད་སྤྱི་ཡོངས་ཀྱི་ང་ཚོ་གདོང་ལེན་བྱེད་དགོས་ཡའི་གནས་ཚུལ་འདུག་ད་ལྟ་འདི་བ་ལ་ཚུར་ཡིན་པ་ཡིན་ནའི་ད་གང་ལྟར་དེ་འཆར་གཞི་གསར་པ་དེ་འདྲ་བཟོ་དགོས་ཀྱི་ཡོད་རེད། མང་པོ་ཅིག་དེ་ད་ལྟ་རྒྱུན་ལས་ངོས་ནས་གོ་བསྡུར་གནང་བཞུགས་ཀྱི་འདུག་ད་ཅིག་ཞིག་ལ་དྲི་བ་དེ་འདྲ་ཡོང་མདོག་ཁ་པོ་རེད། མ་གཏོགས་འདི་གང་ཏོག་ཙམ་སྐད་ཆ་མང་བཤད་ཆོག་གི་རེད། ཨ་ནི་གཞན་པ་ད་ཡིན་ནའི་རྡ་རམ་ས་ལ་ལ་ཁྱེད་རང་ཚོའི་གི་ངའི་གི་ག་ན་སྤྱི་ཚོགས་ནང་ལས་ཀ་ཨོ་ཙི་བྱས་པའི་ཉམས་མྱོང་དེ་བརྟེན་ནས་ཨ་ནི་ངས་སྲིད་སྐྱོང་གི་འོས་མི་དེ་ཡར་ལངས་པ་འདྲ་བྱས་ན་ངས་འགན་ཅིག་འཁྱེར་ཐུབ་ས་རེད་བསམ་གདེང་ཚོད་ཅིག་ཐོག་ནས་ངས་ལངས་པ་རེད་མ་གཏོགས་ཅིག་ང་རྐུབ་བཀྱག་ལ་དགའ་དྲགས་ནས་ལངས་ཤེས་ཡོད་ནི་མེད། དེ་ཡིན་དུས་ཨ་ནི་ངས་ཅིག་ལངས་པ་རེད། ཁྱེད་རང་ཚོས་ཀྱིས་ང་ལ་རེ་བ་ཞིག་བཅོལ་བ་རེད། དེ་ཡིན་དུས་ཙམ་པ་ལས་ཀ་འདི་ངས་ཧུར་ཐག་པ་ཐག་བྱེད་ཀྱི་རེད། དེ་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཡ་གི་རྡ་རམ་ས་ལ་གི་ད་སྒྲིག་འཛུགས་འགྲོ་སྟངས་འདི་ཁྱོན་ཡོངས་ནས་ད་མང་གཙོ་ཀ་བ་གསུམ་དང་རང་དབང་ཅན་སྡེ་ཚན་ཟེར་ཡ་འདི་ཚོ་ངས་ཁ་སང་ཕ་གི་ལ་ད་མང་ཙམ་བཤད་ཚར་ནས་དེ་ཡང་བསྐྱར་བཤད་མ་དགོས་པ་བྱས། འདི་ཚོ་གྲངས་ཀ་འགྲིག་ཐག་ཆོད་ཡོད་རེད། ཡིན་ནའི་ལས་བྱེད་ཀྱི་སྒྲིག་འཛུགས་འདི་ཏོག་ཙམ་ཅིག་ཕར་ཐེ་ཚོམ་བེ་ད་ཆགས་བསྡད་ཤག་དེ་ཡིན་ཙང་འདི་ཚུར་ཅིག་རུག་རུག་ཡག་པོ་ཞིག་བཟོ་ཡ། ཁ་སང་ལས་བྱེད་འདི་ང་ཚོ་བའི་གཟུགས་པོར་མ་སོང་ནས་མིའི་གཟུགས་པོར་མ་སོང་ནས་སྒལ་ཚིགས་ཡིན་ཟེར་ནམ་རྒྱུན་ནས་བཤད་བསྡད་ཡོད། བཀའ་ཤག་གི་བསམ་བློ་ག་ཚོད་ཡག་པོ་ཞིག་ཡོད་པ་ཡིན་ནའི་ལས་བྱེད་ཀྱིས་མཉམ་རུབ་མ་བྱས་པ་ཡིན་ན་ལག་བསྟར་ཡོང་ཡ་ཡོད་མ་རེད། དེ་ཡིན་ཙང་ལས་བྱེད་ཀྱི་འགྲོ་ལུགས་འགྲོ་སྟངས་ཚད་ལྡན་བཟོ་དགོས་འདི་གང་དུས་ཚོད་དེ་ཕྱིན་སོང་། ཟླ་བ་དང་པོ་ཐོག་མའི་ཟླ་བ་ཁ་ཤས་དེ་ཕྱི་ལོགས་འགྲོ་ས་ནས་མི་འདུག་ནད་ཡམས་ཀྱི་རྐྱེན་བྱས་བྱས། འདིའི་གོ་སྐབས་འདི་ཡང་གདོང་ལེན་བྱེད་དགོས་ཡ་འདི་གོ་སྐབས་ལ་བསྒྱུར་ནས་ཨ་ནི་ལས་བྱེད་ཀྱི་སྒྲིག་འཛུགས་ཏག་ཏག་བཟོ་དགོས་ཡ་དེ་གས་འདི་ཟླ་བ་ཁ་ཤས་ཅིག་དུས་ཚོད་བཏང་ནས་དེ་དང་འབྲེལ་བ་ཡོད་པའི་སྒྲིག་གཞི་བསྐྱར་བཅོས་བྱེད་དགོས་ཡ་དེ་གས་དེ་བྱེད་དགོས་ཡ་ད་དུས་ཚོད་མང་པོ་ཞིག་འགྲོ་གི་འདུག་དེ་ཚོ་གང་ཏག་ཏག་འགྲོ་བསྡད་ཡོད། ཨ་ནི་མ་འོངས་པ་ང་ཚོ་ད་ད་ལྟ་བར་དུ་ཡོད་བསྡད་པའི་1959་ནས་བྱས་ནས་ད་ལྟ་2022་བར་དུ་གི་ཡོད་བསྡད་པའི་ད་ཡིག་སྣོད་མང་པོ་ཞེ་པོ་ཅིག་ཡོད་རེད། རྡ་རམ་ས་ལ་ཁང་པ་མང་པོ་ཁེངས་བསྡད་ཡིག་སྣོད་ཁོ་རང་། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཨ་ནི་ཆོས་རིག་ལས་ཁུངས་ལ་ང་ཚོ་ཡིག་ཚགས་ཅིག་ཚན་པ་ཅིག་བཙུགས་པ་རེད། འདི་བཙུགས་བྱས་ད་སྔོན་མའི་ཡིག་ཆ་རྙིང་པ་ཚོ་2002་བར་དུ་ཡིག་ཆ་རྙིང་པ་ཚོ་ཡར་མར་ཅིག་བྱས་བྱས་ལས་གཞི་འགྲོ་བཞིན་པ་ཅིག་རེད། དེ་ཡིན་ནའི་མཇུག་བསྡུ་བ་དེ་འདྲ་བྱུང་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་59་ནས་ཕྱིན་ནས་2022་བར་དུ་གི་ཡིག་ཆ་ཆ་ཚང་ཅིག་གྲངས་འཛིན་ནང་བླུགས་པ་ཡིན། ཌི་ཇི་ཊའི་ཛི་བྱས་ནས་ཨར་ཁའི་ཝལ་མེ་ཊི་རི་ཡལ་ཚང་མ་ཌི་ཇི་ཊའི་ཛི་བྱས་ནས་འདི་ལོ་གསུམ་ནས་ལྔ་བར་འགོར་ས་རེད། ད་ཡིན་ནའི་ད་ལྟ་མ་བྱས་པ་ཡིན་ན་སྔོན་མའི་བྱེད་མི་འདུག་ཟེར་ད་ནི་ཁ་བཏང་སྟེ་ཕན་གྱི་མི་འདུག་ང་ཚོ་དུས་ཚོད་ལ་མ་བྱས་པ་ཡིན་ན་མ་འོངས་པ་སླེབས་མཁན་དེ་གས་ཁོ་ཚོས་ཅི་བྱེད་མི་འདུག་ཟེར་གྱི་རེད་བ། ད་ཨ་ནི་ཤོག་གུ་དེ་གས་དེ་ང་ཚོས་བདག་པོ་ཡག་པོ་རྒྱག་གི་མ་རེད། ང་ཚོ་ལ་ཌི་ཧིའུ་མི་ཌི་ཕི་ཀེ་ཤན་དེ་འདྲ་ནི་ཡོད་མ་རེད། ཤོག་གུ་གང་ཡོད་པ་དེ་ཕར་འདུག་བྱས་ནས་ཕའིལ་ནང་བླུགས་བཞག་མ་གཏོགས་ཨ་ནི་ཡི་གེ་རྙིང་པ་ཆགས་རེད་ཟེར་བ། འོ་ད་སིལ་བ་ཟེར་ཡ་འབུ་ཅིག་ཡོང་ནས་ཟ་གི་འདུག་བཞའ་ཚན་གྱི་འཕྲོ་བརླག་འགྲོ་གི་འདུག་རུལ་འགྲོ་གི་དེ་འདྲ་ཡོང་གི་འདུག་དེ་ཙམ་ཡིག་ཆ་དེ་གས་དེ་བརླག་ཚར་བ་ཡིན་ན་ང་ཚོ་ལོ་རྒྱུས་བརླག་དེ་ཡིན་ཙང་ལོ་རྒྱུས་བདག་ཉར་ཡག་པོ་བྱེད་ཡག་གི་ཆེད་དུ་ཡིག་ཆ་དེ་གས་དེ་ཚང་མ་ལོ་ཨ་ནི་ཌི་ཇི་ཊའི་ཛི་བྱེད་ཡག་གི་ལས་གཞི་གཅིག་འགོ་བཙུགས་ཚར་བ་རེད། དེ་དང་མཉམ་དུ་མ་འོངས་པའི་ང་ཚོ་ལས་ཀ་བྱེད་སྟངས་འདི་ད་རྗེས་ལུས་མ་ཐེབས་ཡ་འཛམ་བུ་གླིང་དང་སྙོབ་ནས་འགྲོ་ཡ་གི་ཆེད་དུ་ད་ང་ཚོ་ཨི་གོ་བར་ནན་སི་སྒང་ཤུགས་རྒྱབ་ཡ་རེད། དྲ་རྒྱའི་བརྒྱུད་ནས་གཞུང་འཛིན་བྱེད་སྟངས་ཀྱི་སྐོར་ལ་ཨ་ནི་ཁ་སང་ཕྱི་ཟླ་4་པའི་ཚེས་1་ནས་བྱས་ནས་རྡ་རམ་ས་ལ་ནང་ཁུལ་ཡིག་ཆ་བཏང་ཡ་འདི་ཚོ་ཤོག་གུ་ཞེ་དྲག་བེད་སྤྱོད་ཕངས་དང་ཤོག་གུ་60%་70%་ཞིག་མར་ཉུང་བཏང་ཐུབ་ཀྱི་རེད་བསམ་གྱི་འདུག་འདུག་བྱས་རྗེས་ཁོར་ཡུག་ལ་ཕན་པ་བྱེད། ཨ་ནི་འདི་ཕྱི་ཟླ་4་པའི་ཚེས་1་ནས་ང་ཚོ་ཨི་ཕའི་ལིང་འགོ་བཙུགས་ཚར་དང་། ཨི་ཕའི་ལིང་འགོ་བཙུགས། ཨ་ནི་འབྱུང་འགྱུར་ཟླ་བ་6་ལོ་གཅིག་ནང་ལོགས་ལ་གཞིས་ལས་ཁང་ཚང་མ་དང་དོན་གཅོད་ལས་ཁུངས་ཚང་མ་ལོག་ཕར་ཚུར་འབྲེལ་བ་དེ་མཐུད་ཐུབ་པ་ཡིན་ན། ཨ་ནི་དེའི་བརྒྱུད་ནས་ང་ཚོ་མ་འོངས་པའི་གི་འཛིན་སྐྱོང་གི་ལམ་ལུགས་འདི་ཨ་ནི་དྲ་རྒྱའི་བརྒྱུད་ནས་འཛིན་སྐྱོང་བྱེད་ཡག་གི་ལམ་ཁ་འདི་ང་ཚོ་འགོ་ཚུགས་ཚར་རེད། ད་ལྟ་ལས་བྱེད་10་ཅིག་ཕ་གི་ཨེ་སི་ཏོ་ནི་ཡ་ལ་འགྲོ་བསྡད་ཡོད། ད་ཕལ་ཆེར་གཅིག་བྱས་ན་ཕར་ལོག་ཡོད་ཀྱི་རེད། ཁོ་ཚོ་ཕ་གི་ཕྱིན་རྗེས་འཛམ་བུ་གླིང་ནང་ལོགས་ལ་ཨ་མི་རི་ཀ་ལས་ཞེ་དྲག་ཚད་མཐོ་བ་རེད། ཨེ་སི་ཏོ་ནི་ཡ་དེ་ཨི་གོ་བར་ནན་སི་སྒང་ལ། དེ་ནི་ལུང་པའི་ཆུང་ཆུང་རེད། ཡིན་ཙང་ཁོ་ཚོའི་ཉམས་མྱོང་དེ་ནས་ང་ཚོ་དཔེ་བླངས་བྱས། ང་ཚོས་ཨི་གོ་བར་ནན་སི་ཚད་ལྡན་ག་འདྲས་ཅིག་ཡོང་ས་རེད་ཡོང་ས་མ་རེད། ཡོང་ས་རེད་ཡོང་ས་མ་རེད་སྐད་ཆ་ཁོ་རང་མ་རེད། ད་ཨི་གོ་བར་ནན་སི་གི་ཤར་བསྐྱོད་རང་བྱས་འགྲོ་ཡ་རེད། ད་འདི་ཚད་དང་ལྡན་པ་ཅིག་བཟོ་ཡ་གི་ཆེད་དུ། ཨ་ནི་ངའི་ཨམ་ཅོག་ཆེ་དྲགས་ཡིན་ན་ག་ཡིན་ན་འདི་མནན་ནས་ཟུག་རྒྱག་གི་འདུག་འོ་འདུག་བྱས་རྗེས་ད་ལྟ་འོ་དེ་འདྲ་བྱས་ནས་ལས་ཀ་འགྲོ་བསྡད་ཀྱི་ཡོད། འཛིན་སྐྱོང་སྒང་ལ་ཨ་ནི་སྲིད་ཇུས་སྒང་ལ་ཡིན་ནའི་འདྲ་འདུག་ཁྲིམས་དང་སྒྲིག་གཞི་གི་གོ་བ་ལེན་ཕྱོགས་སྒང་ལ་ཡིན་པ་ཡིན་ནའི་བཀའ་ཤག་གིས་བརྟན་པོ་བྱས་ནས་ཟིན་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་དེ་ལ་ངས་གྲོས་ཚོགས་ལ་ཞུས་ཡོད། ད་ལྟ་ཡིན་ནའི་ད་ག་རང་ཞུ་གི་ཡོད། མ་འོངས་པ་ཡིན་ནའི་ད་ག་རང་བྱེད་ཡ་ཡིན་མ་གཏོགས་བརྟན་པོ་བྱས་ནས་མ་བསྡད་པ་ཡིན་ན་ཨ་ཕ་ནས་རླུང་ཞིག་ལྟ་བ་ཡིན་འདུག་ཡོད་འགྲོ། དེ་ནས་ཚུར་རླུང་ལྟ་བ་འདུག་ཡོད་འགྲོ། དེ་ལས་ཀ་བྱེད་ཐུབ་མ་རེད། རེད་བ། འོ་འདུག་སེ་རེད། ཨ་ནི་གྲོས་ཚོགས་ལ་ཡ་འགན་འཁྱེར་ཡ། གྲོས་ཚོགས་ལ་ལན་རྒྱབ་ཡ། གྲོས་ཚོགས་ལ་ཡ་རྩིས་རྒྱབ་ཡ། དེ་ཚོ་ང་ཚོའི་དམ་བཅའ་རེད། བྱས་ཙང་ཁྱེད་རང་ཚོ་ཐུགས་རེ་གནང་བ་མ་རེད། གྲོས་ཚོགས་ལ་འགན་འཁྱེར་དགོས་ཡ་འདུག་ང་ཚོ་ཆ་ཚང་ང་ཚོས་འགན་འཁྱེར་གྱི་རེད། རེད་བ། འོ་འདུག་སེ་ད་འཛིན་སྐྱོང་གི་འགྲོ་སྟངས་དེ་དེ་འདྲའི་འདྲ་པོ་ཞིག་ག་འགྲོ་བསྡད་ཡོད། ཕུགས་ཀྱི་དམིགས་ཡུལ་འདི་སློབ་གྲྭ་ཟླ་སྒྲིལ་བྱེད་ཡ་དང་། གཞིས་ཆགས་ཟླ་སྒྲིལ་བྱེད། ཚད་དང་ལྡན་པ་བཟོ་ཡ་གི་བསམ་བློ་འདྲ་པོ་དེ་འདུག་བྱས། ད་ལྟ་ངས་མི་ཚང་1999དང་མི་ཚང་2000ལབ་པའི་དེ་ད་ཁོ་མཐའ་ལ་གནས་བསྡད་པའི་སྤྱི་ཚོགས་ཆགས་ཀྱི་ཡོད་དུས། དེ་ཚོ་གྲས་ཀ་འདི་ང་ཚོ་གཞིས་ཆགས་ཆེ་ཁག་ནང་ལོགས་ལ་མར་སྤོ་ཐུབ་ན་བསམ། ད་ད་ལོ་རིང་ག་ལ་ཨ་ནི་གཞིས་ཆགས་ཁག་ལ་ཡང་ས་ཆ་ཏོག་ཙམ་བྱུང་ན་བསམ། ད་ཨོ་རི་ས་ལ་ཨེ་ཀར་130ཞིག་འདུག་འདིའི་ནང་ལོགས་ལ་མི་ཚང་ག་རེ་ཤོང་གི་འདུག་ལྟ་ཡ་རེད། ཨ་ནི་དེ་ནས་ཁ་སང་མི་ནི་མར་འགྲོ་དུས་ཙམ་པ་ཅོ་གུར་སྡེ་བ་ལ་ཨེ་ཀར་11ཞིག་དང་ཡང་བསྐྱར་མི་ཚང་ཁ་ཤས་ཤིག་འདུག་སྟེ་གི་ས་ད་ཨེ་ཀར་17་18ཅིག་འདུག་ཞིག་རག་གི་འདུག་ད་ལྟ་བེ་ལ་ཀུ་བི་དང་བེ་ལ་ཀུ་བི་དང་ལུགས་བསམ་དང་དེ་ལར་དང་ཨ་ནི་ཧུན་སུར་དང་ཀོ་ལི་གྷལ་དེ་འདྲ་ཕུལ་གྱི་ཡིན་ཟེར་མཁན་དེ་འདྲ་ཞིག་བྱུང་མ་སོང་། ད་ཁྱེད་ཚོ་སྡེ་བ་ཚུར་སླེབས་བསྡད་པ་བྱས། ཕ་གིའི་ས་ཆ་བདག་པོ་རྒྱག་ཐུབ་ཀྱི་མེད་པ་བྱས། གླང་ཆེན་ལྟ་ཐུབ་ཀྱི་མེད་པ་བྱས། དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ནང་སྲིད་ལས་ཁུངས་ལ་ཡར་ཕུལ་བཞག་ན་ཡག་གི་རེད། ད་སྡེ་བ་ལ་ཌོ་ལར་བསགས་བསྡད་ཡོད་རེད། ད་ཕ་གིའི་ཨེ་ཀར་གཅིག་གཉིས་ཉར་ན་མ་ཆོག་ད། ཕ་གིའི་ཞིང་ཁ་ཨེ་ཀར་གཅིག་གཉིས་དེ་འདྲ་ཡོད་པ་ཡིན་ན་ང་ཚོ་ལ་ཡར་ནང་སྲིད་ལས་ཁུངས་ལ་ཕུལ་བཞག་པ་ཡིན་ན་ང་ཚོའི་ས་ཆ་ཅི་ཡང་མེད་རྒྱུ་ཁང་པ་ཅི་ཡང་མེད་རྒྱུ་ཚོ་ལ་མར་མཐུན་རྐྱེན་སྦྱར་ཐུབ་ཀྱི་རེད་པ། ཨ་ནི་སོ་སོའི་མ་བསྡད་མི་གཞན་པ་ཡང་བསྡད་མ་བཅུག་བྱས་ནས་གཞུག་མ་གཞིས་ཆགས་སྟོང་པ་ཆགས་སོང་ན་ཨ་ཁ་ལབ་ཀྱི་རེད། ཚར་ཚར་ཡང་ཡང་སོ་སོ་བསྡད་བསྡད་ཨ་ནི་གཞུག་མ་རྒྱ་གར་གཞུང་གིས་ཡར་འཕྲོག་ནས་ཁྱེར་ཕྱིན་པ་ཡིན་ན་ང་ཚོ་ལ་ཡང་མེད་ཁྱོད་ཚོ་ལ་ཡང་མེད། སུ་ལ་ཕན་ཐོགས་ཡོང་བ་རེད། དེ་ལས་ད་ལྟ་ང་ཚོའི་སྤྱི་ཚོགས་འདི་ཧྲ་ཏག་ཏག་ནས་གནས་དགོས་ཀྱི་ཡོད་པ་ཡིན་ན་དེ་ཚོ་ལས་གཞི་འདི་མ་ཚང་པའི་ང་ཚོ་རེད་རེད། ཨ་ནི་ས་ཆ་མེད་ན་ངའི་སྒོ་ཁ་ལ་ཁང་པ་བརྒྱབ་ནས་ནི་མི་ཚང་མ་ངའི་སྒོ་ཁ་ལ་ཤོང་ཡ་ཡོད་མ་རེད་པ། ད་དེ་ས་ཆ་དགོས་ཀྱི་ཡོད་རེད། དེ་ཙང་ད་ལོ་ལོ་འདི་ལ་ང་ཚོ་ས་ཆ་དེ་ཚོ་ཐུབ་ཐུབ་བྱེད་ན་བསམ་བསྡད་ཡོད། འོ་འདུག་བྱས་ད་འཛིན་སྐྱོང་གི་ལས་ཀ་འདི་དེ་ལས་འདྲ་བོ་ཞིག་འགྲོ་བསྡད་ཡོད། ཆབ་སྲིད་ཀྱི་ཐོག་ལ་ངས་མང་པོ་ཞུས་ཟིན་པ་རེད། རྣམ་པ་ཚོ་ན་སྤྲད་ཀྱི་ཡོད་ན་ད་ལྟ་ང་ཚོ་རྒྱ་མིར་སྙོབ་ཐུབ་ཡ་དེ་སྙོབ་ཀྱི་རེད། དེ་འདྲ་ཅིག་དབུ་མའི་ལམ་གྱི་ཐོག་ནས་འཚེ་བ་མེད་པའི་ཐབས་ལམ་གཉིས་སྨན་རྒྱུན་གནས་ཐུབ་པའི་གི་ཐབས་ལམ་ཚད་ལྡན་པ་དེ་སྟོན་མ་ཚར་བར་དུ་ཨ་ནི་རྒྱ་ནག་ལ་ང་ཚོ་ཁ་གཏད་བཅག་དགོས་པ་རེད། ཁ་གཏད་བཅག་ཡ་ལ་བོད་ནང་ལོགས་གནས་ཚུལ་མགོ་ཚོས་དགོས་ཡོད། མགོ་ཚོས་དགོས་ཀྱི་ཡོད་རེད། བོད་ནང་ལོགས་གནས་ཚུལ་མགོ་ཚད་དང་ལྡན་པ་ཚོས་ཡ་གི་ཆེད་དུ་ད་བདེ་སྲུང་ལས་ཁུངས་ལ་ཡང་དམིགས་སུ་བཀར་ནས་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཁག་ཏུ་ད་འགྲོ་གི་འདུག་བོད་ནས་ཚུར་ཡོང་མཁན་ཞེ་པོ་ཉུང་རུ་ཕྱིན་ཚར་རེད། 2008་རྐྱེན་ལ་མི་2500་ནས་300ཡོང་གི་ཡོད་རེད། 3000་དེ་ནས་ཡོང་གི་ཡོད་རེད། ད་2008་ནས་ཕྱིན་མར་ཉུང་ཉུང་ཉུང་ཕྱིན་ནས། ད་གཅིག་བྱས་ན་ནད་ཡམས་དེ་རྐྱེན་བྱས་ནས་ཡིན་གྱི་རེད། ན་ནིང་གཞེས་ནིང་ལོ་2020་ལོ་ལ་ཡ་བོད་ནས་ཡོང་མི་ལྔ་མ་གཏོགས་བྱུང་མ་སོང་། 2021་ལ་མི་10་མ་གཏོགས་བྱུང་མ་སོང་། ད་ལྟ་2022་འགྲོ་བཞིན་པ་ནང་ལོགས་ལ་ཡ་ང་ཚོ་གྲངས་ཀ་རྩི་བཞིན་པ་རེད། མི་བཞི་མ་གཏོགས་སླེབས་མ་སོང་། དེ་བྱེད་དུས་བོད་ལ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། ཚུར་ཡོང་མཁན་ཉུང་རུ་འགྲོ་དུས་ཙམ་པ་ལ་གནས་ཚུལ་གྱི་ཉུང་རུ་འགྲོ་གི་ཡོད་རེད། འདི་སྒང་ལ་ཝི་ཅེཊ་ཨ་མི་རི་ཀས་བཀག་ཚར་བ་རེད། རྒྱ་གར་གྱིས་བཀག་ཚར་བ་རེད། བོད་ནང་ལ་ཡོད་མཁན་ཚོ་གིས་ཝ་ཊི་སེབ་དང་ཊུ་ཝི་ཊར་དང་ཕེ་སི་བུག་ཟེར་ཡ་ཚོ་བེད་སྤྱོད་བཏང་ཁོ་ན་ཆོག་གི་ཡོད་མ་རེད། རྒྱ་ནག་བཀག་བཞག་ཡོད་རེད། ད་གཅིག་གཉིས་ཀ་གི་བེད་སྤྱོད་བཏང་ཆོག་ཡ་དེ་ཕྱོགས་ཚུར་ཕྱོགས་ནས་བཀག་ཡོང་དུས་ཙམ་པ་ལ་ཨ་ནི་བོད་འབྲེལ་བ་བྱས་ད་ཁག་ཞེ་པོ་འདུག་དེ་ཡིན་ནའི་ཁག་པོ་འདུག་ཟེར་ན་ང་ཚོ་བསྡད་ཀྱི་མེད། དེང་སང་གི་འཕྲུལ་ཆས་ག་རེ་བེད་སྤྱོད་བཏང་དགོས་ན་བཏང་གི་ཡིན་ཟེར་ནས་འོ་འདུག་བྱས་ཏེ་ད་འདི་ཐབས་ལམ་ད་ཡོད་ཀྱི་བརྒྱུད་ལམ་དང་ཐབས་ལམ་གསར་པ་འཚོལ་དགོས་ཡ་འདུག་ཚང་མ་འཚོལ། ཨ་ནི་དེའི་གནས་ཚུལ་མཁོ་སྒྲུབ་བྱས་བཞག་པ་དེ་སྲིད་བྱུས་ཉམས་ཞིབ་ཁང་གིས་ཞིབ་འཇུག་བྱས། ཞིབ་འཇུག་བྱས་བཞག་པའི་གནས་ཚུལ་ནས་སྙིང་པོ་དེ་ཡར་བཏོན་བྱས་ཞུ་གཏུག་བྱས་ཀྱི་རྒྱུ་ཆ་དེ་ཕྱི་དྲིལ་ལས་ཁུངས་བཟོས། ཕྱི་དྲིལ་ལས་ཁུངས་ཀྱིས་རྒྱུ་ཆ་བཟོས་བཞག་པ་དེ་དོན་གཅོད་ལས་ཁུངས་དང་ད་ང་ཚོ་དང་བླངས་ཞུ་གཏུག་ལས་འགུལ་ཟེར་ནས། VTAG ཟེར་ནས་ཝོ་ལན་ཊ་རི་དང་བླངས་རང་རེད། Voluntary Tibet Advocacy Group ལབ་ནས། TAG VTAG ལབ་ནས་ཨ་ནི་འདི་ལས་གཞི་གཅིག་ཟླ་ཉིན་ཕྱི་ཟླ་11ཚེས་5་ལ་ཨ་ནི་ཛུ་རིག་ལ་སྒོ་འབྱེད་བྱས་པ་རེད། འདི་ལས་གཞི་ད་ང་ཚོ་ཤུགས་ཆེར་བཏང་ཚང་མ་ལོ་འགན་འཁྱེར་དགོས་དཔེ་གལ་ཆེན་པོ་རེད་ཤག་གཙོ་བོ་དེ་གཞོན་སྐྱེས་ཀྱི་འགན་འཁྱེར་ཐུབ་པ་ཡིན་ན་ཨ་ནི་རྒན་པ་ཚོས་དེ་ནང་ལ་མཉམ་ཞུགས་བྱས་སློབ་སྟོན་གནང་ཡ་དང་དེ་ཚོ་བྱེད་ཐུབ་པ་ཡིན་ན་ང་ཚོ་ཚད་ལྡན་པ་ཞིག་ཡོང་གི་རེད་བསམ་གྱི་འདུག་ད་མ་འོངས་པ་ཁྱེད་རང་ཚོ་ཁ་བདེ་པོ་ཁ་ཤས་ཀྱིས་དེ་འདྲས་ལབ་སྲིད་ཀྱི་རེད། ད་སྔོན་མ་ངས་བོད་སྤྱི་པའི་དོན་ལ་ཅིག་ཞེ་པོ་བྱས་པ་བསམ་སྟེ་ང་སྡིངས་ཆ་ཁྱོན་ནས་རག་མ་སོང་ཟེར་མཁན་དེ་འདྲས་ཡོང་མ་སྲིད་པ་མ་རེད་བ། སྡིངས་ཆ་བཟོས་བཞག་ཡོད་དོ། གཞས་འཁྲབ་ཤེས་ཀྱི་ཡོད་ན་སྡིངས་ཆ་སྒང་ལ་ཡོང་འཁྲབ་རོགས་བྱེད་ཟེར་ལབ་པ་རེད་ད། འདུག་བྱས་ནས་འདི་གི་འགན་འདི་རྣམ་པ་ཚོས་བཞེས་གནང་རོགས་གནང་། ཨ་འདི་ཕྱི་དྲིལ་ལས་ཁུངས་ནས་སྐབས་དུས་སོ་སོ་བོད་ནང་ལ་གནས་ཚུལ་ག་རེ་ག་རེ་བྱུང་གི་ཡོད་པ་འདི་གའི་ཚང་མ་དུས་ཐོག་དུས་ཐོག་དུས་ཐོག་ལ་ང་ཚོ་ཕར་བཏང་ཐུབ་ཡ། ཨ་ནི་གཞོན་སྐྱེས་ཀྱི་ནང་ལོགས་ནས་རང་བཞིན་གྱི་འགོ་ཁྲིད། Organic Leadership ཐོན་ཐུབ་ཡ། ང་ཚོས་མར་བསྐུལ་མ་ད་ཕྱི་དྲིལ་ལས་ཁུངས་ཀྱིས་ལམ་སྟོན་བྱེད་ཀྱི་རེད། ཕར་ཚུར་རོགས་བྱེད་ཀྱི་རེད་མ་གཏོགས་ཅིག་ཕྱི་དྲིལ་ལས་ཁུངས་ཀྱིས་དེ་ནང་ལོགས་ལ་ཡང་འགོ་ཁྲིད་བསྐོ་ཡ་དང་དེ་བྱེད་ཀྱི་མ་རེད། ཁྱེད་རང་ཚོ་རང་ནང་ལོགས་ནས་བདམས་བྱས་ཨ་ནི་མ་འོངས་པ་ང་ཚོ་ད་རྒྱལ་སྤྱིའི་ངོ་བོ་ཐོག་ནས་ལུང་པ་མི་འདྲ་མི་འདྲ་ནས་གཞོན་སྐྱེས་འགོ་ཁྲིད་མཁན་དེ་གའི་ཚང་མ་ལོ་མཉམ་དུ་ཚོགས་འདུ་ཚོགས་བྱས་ཨ་ནི་མ་འོངས་པ་ལས་གཞི་རྒྱ་ཆེ་རུ་ག་འདྲ་བཏང་དགོས་འདུག་འདུག་ཕྱིན་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཕ་གི་ལ་ང་ཚོ་གཞིས་ཆགས་གནས་ཐུབ་མ་ཐུབ་ཀྱི་གདོང་ལེན་བྱེད་དགོས་པའི་གནས་ཚུལ་ཅིག་ཡོད་རེད་དེ། ཡང་རང་དབང་ལུང་པའི་ནང་ལ་སླེབས་བསྡད་པའི་གི་བོད་པ་དེ་གས་དེ་ལུང་པ་འདི་གི་མི་སེར་ཆགས། ལུང་པ་འདི་གི་འགྲོ་སྟངས་ཤེས། ལུང་པ་འདི་གི་སྐད་ཤེས། ད་ཨ་རི་འདྲ་བོ་བྱས་ན་སྐྱོན་ཆེན་པོ་གང་ཡང་མ་རེད། ཚང་མ་ལ་ཨིན་ཇི་རྒྱག་གི་ཡོད་རེད། ཡུ་རོབ་དེ་བ་ཡིན་ན་འཇར་མན་སྐད་རྒྱག་དགོས་ཡ། སི་པེ་ནི་ཤི་སྐད་རྒྱག་དགོས་ཡ། ཨི་ཊ་ལི་ཡན་རྒྱག་དགོས་ཡ། ད་འདྲ་མིན་མང་པོ་ཞེ་པོ་ཞིག་ཡོང་གི་ཡོད་དུས། དེ་ཚོ་ཕྲན་ཁ་དེ་མི་སེར་ཆགས་ཚོད་སོ་སོ་སོ་འོས་བླུག་མཁན་བྱེད་པའི་ཆ་ནས་སོ་སོའི་གི་བདམས་པའི་གི་སྐུ་ཚབ་འདི་ལ་སོ་སོའི་གི་འདོད་པ་ག་རེ་ཡོད་པ་དེ་ཞུ་ཆོག་གི་རེད་ད། ཡང་མིན་ན་སོ་སོ་འགོ་ཁྲིད་ཆགས་ཡ་གི་མཐུན་རྐྱེན་དེ་ཡོད་པ། ནུས་པ་དེ་ཡོད་པ། བོད་པ་ཁ་ཤས་ཅིག་འོས་བསྡུའི་ནང་ལངས་བྱས་འགོ་ཁྲིད་ནང་སླེབས་ཡོང་གི་འདུག་འོ་འདི་འདྲའི་བྱས་པའི་སྐབས་ལ་ཨ་ནི་བོད་ཀྱི་གནད་དོན་འདི་སྒང་ལ་ཤུགས་རྒྱག་ཐུབ་པ་རེད་ཡིན་པ་ཡིན་ན། ད་ད་ལྟ་བར་དུ་འདས་པའི་ལོ་60་རིང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་རྐྱང་གིས་སྐུ་ལས་བསྐྱོན་ནས་བོད་ཀྱི་གནས་ཚུལ་འདི་འཇའ་ནང་བཞིན་མ་ཡལ་བ་བྱས་བྱས་བརྟན་པོ་གནས་ཐུབ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ད། ད་མ་འོངས་པ་ལོ་60་གནས་ཐུབ་ཀྱི་རེད་མ་རེད་ཟེར་ཏེ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་གི་མང་གཙོའི་ལམ་སྲོལ་འདི་ང་ཚོ་གཅེས་འཛིན་བྱེད་པའི་ཐོག་ནས་ཨ་ནི་མི་མང་གི་འགོ་ཁྲིད། མི་མང་གིས་བདམས་པའི་འགོ་ཁྲིད་དང་མི་མང་ཚོ་ད་མཉམ་རུབ་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གཅིག་གིས་སྐུ་ལས་བསྐྱོན་བཞག་པ་འདི་ང་ཚོ་ད་བོད་མི་འབུམ་གཅིག་དང་ཁྲི་གསུམ་འདྲ་བོ་ཅིག་ཡོད་པ་ཡིན་ན་འབུམ་གཅིག་དང་ཁྲི་གསུམ་ཚང་མ་ལ་ཧ་རུ་བུ་རུ་བྱས་བྱས། རྒྱལ་བ་རིན་པོ་ཆེ་གིས་གནང་བཞག་པ་འདི་ང་ཚོ་རྗེས་སུ་བསྙེགས་ནས་ཨ་ནི་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་སྙོབ་མ་སྙོབ་ཟེར་ཡ་གནས་ཚུལ་ཁག་རེད། ཁ་སང་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་འགོ་ཁྲིད་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ལ། མ་འོངས་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་14་པ་འདི་ནང་བཞིན་ཅིག་ཡོང་གི་རེད་པས་ཟེར་ན་ཞུ་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། བླ་མ་འདི་ནང་བཞིན་ཅིག་ང་རང་ཚོ་སྐལ་བ་བཟང་པོ་ཞེ་པོ་ཅིག་བརྩི་དགོས་པ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སོ་སོ་སོའི་ཏོག་ཙམ་འཕག་འཚག་ལོག་གི་ཡོད་དུས་ཡང་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ལས་ཆབ་སྲིད་མཁས་ཡ་ཡོད་ཡོད་ད་ལྟ་ཤེས་ཡོད་ན་ལྐུགས་པ་རེད། གླེན་པ་རེད། ཡོད་མ་རེད། ད་འགན་ང་ཚོས་འཁྱེར་ཚར་ཡིན། སྤྱི་འཐུས་ཚོགས་གཙོ་བྱས་ཚར་ཡིན། འཛམ་བུ་གླིང་ག་བ་ག་སར་ཕྱིན་པ་ཡིན། དཔོན་རིགས་ཐུག་པ་ཡིན། མི་ཐུག་པ་ཡིན། བོད་རིགས་ཐུག་པ་ཡིན། ད་ད་ལྟ་སྲིད་སྐྱོང་འགན་འཁྱེར་འགྲོ་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད་མ་གཏོགས་ཅིག་གིས་ང་ཚོ་འདྲ་བོ་སྐྱེ་བོ་ཐ་མལ་པ་ཅིག་གིས་ཞེ་པོ་ཞེ་པོ་གང་ཡང་ཡོང་ཡ་མི་འདུག་ད། ད་ཚང་མ་ལོག་ཧ་རུ་བུ་རུ་བྱས་པ་ཡིན་ན་ད་ནུས་པ་མཉམ་སྤུངས་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད་པ། དེ་བྱས་ནས་ད་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཝི་ཊེག་ནང་ལོགས་ལ་ཡ་མཉམ་ཞུགས་གནང་རོགས་གནང་། གཞོན་སྐྱེས་སུ་ཡིན་པ་ཡིན་ན་ཁྱེད་རང་ཚོ་རྒན་པ་ཚོ་ཡིན་ནའི་ད་ཆོལ་ཁ་དང་ཆོས་བརྒྱུད་དང་དེ་ཚོ་རྩོད་པ་དེ་ཕར་བཞག་ཤོག་ཆོ་ཅི་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། སོ་སོའི་མི་གཅིག་མ་སླེབས་ན་འགྲིག་གི་མེད་པའི་བཟོ་འདྲ་བྱས་བསྡད་པ་ཡིན་ན་ཚང་མ་སོ་སོའི་མི་རྐྱང་རྐྱང་བྱེད་དགོས་ན་ཚང་མ་ཁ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 ་ཆགས་འགྲོ་གི་རེད་བ། ང་ཚོ་གཅིག་ཡོད་དེ་ཡོད། རྒྱལ་བ་རིན་པོ་ཆེ་གིས་གཅིག་བཟོས་བཞག་ཡོད་དེ་ཕར་དུམ་བུ་བཏང་ཡ་ནི་འདོད་པ་ཡོད་ན་འོ་ད་ཆོལ་ཁ་མང་ཙམ་བཤད། ཆོས་བརྒྱུད་མང་ཙམ་བཤད། ཨ་ནི་སོ་སོ་སོ་རང་མགོ་གང་ཐོན་བཟོ་འདྲ་བྱེད་འགྲོ་ཡ་རེད་མ་འོངས་པ། སྒྲིག་འཛུགས་གཅིག་ངོ་བོ་ཐོག་ནས་ལྟ་དགོས་ཀྱི་ཡོད་ན། ཆོལ་ཁ་གསུམ་གྱི་སྒྲིག་འཛུགས་ཀྱི་གོང་བུ་གཅིག་སྒང་འགྲོ་དགོས། ཞེན་ཁོག་ཟེར་མཁན་དེ་ཡོད་ཆོག་གི་རེད། ཡོད་དགོས་ཀྱི་རེད། ཁོ་རང་བཞིན་རེད། དེ་ཆོས་ཉིད་རེད། དེ་མེད་པ་བཟོ་ཐུབ་ཡ་མེད་རེད། དེ་ཡིན་དུས་ཙམ་པ་ཞེན་ཁོག་དེ་བཟང་ས་དེ་བེད་སྤྱོད་བཏང་ཟེར་ལབ་ཀྱི་ཡོད། དབུས་གཙང་གི་ཞེན་ཁོག་ཡོད་པ་ཡིན་ན། དབུས་གཙང་དབུས་རྒྱུན་ལས་ཡིན་ནའི་རེད། ས་གནས་རྒྱུན་ལས་ཡིན་ནའི་རེད། དབུས་གཙང་ཞེན་ཁོག་བྱེད་མཁན་མི་དེ་གིས་དབུས་གཙང་གཞན་པ་ཅིག་སྐྱོ་བ་ཅིག་ལྟ་དང་། སློབ་སྦྱོང་ཡག་པོ་ཡོད་པ་བྱས། སློབ་ཡོན་མེད་པ་དེ་འདྲ་ལ་རོགས་བྱེད་དང་། ནད་པ་ཅིག་ལ་རོགས་བྱེད་དང་། རྒན་རྒོན་ཅིག་ལ་རོགས་བྱེད་དང་། མིའི་མི་ཚེ་ནང་དཀའ་ངལ་ཆེ་ཤོས་དེ་འདི་རེད་བ། ནད་ན་ཚ་བྱུང་བའི་སྐབས་ལ་དཀའ་ངལ་ཆེན་པོ་རེད། འགྲོ་སོང་བཏང་ཡ་མེད་ན། རྒན་གོག་ཆགས་ལྟ་རྟོག་བྱེད་མཁན་མེད་ན་དཀའ་ངལ་ཆེ་ཤོས་རེད། ད་འདི་ཚོ་ཕྲན་ཁ་ལ་ལྟ་རོགས་བྱེད་དང་། དངོས་གནས་དབུས་གཙང་གི་ཞེན་ཁོག་དང་། དེ་ནང་བཞིན་བྱས་ནས་ཁམས་པས་ཁམས་པ་ལ་ལྟ། ཞེན་ཁོག་ཡིན་ན། ཨ་མདོས་ཨ་མདོ་ལ་ལྟ་དང་། བོད་མིའི་སྒྲིག་འཛུགས་ལས་འགན་དེ་མར་ཉུང་འགྲོ་ཚར་བ། གཞན་པ་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། ང་ཚོ་དུས་ཚོད་དང་དཔལ་འབྱོར་དང་དེ་ཚོ་མང་ཆེ་བ་ཅིག་སྤྱི་པའི་རྩ་དོན་གྱི་ཆེད་དུ། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་ང་ཚོ་དུས་ཚོད་བཏང་དགོས་ཀྱི་ཡོད་རེད་དེ། ཡིན་ནའི་འདི་མ་བཏང་བ་ཅིག་ང་རང་ཚོ་སྤྱི་ཚོགས་ཀྱི་རྙོག་དྲ་དང་མི་མང་གི་བདེ་དོན་རྐྱང་རྐྱང་ལྟ་ཡ་དེ་བོད་མི་བོད་ནང་ཡོད་མཁན་མི་མང་གི་བདེ་དོན་ག་འདྲས་ལྟ་གི་ཡོད་ད། སོ་སོ་སོ་གི་ཁེ་ཕན་རྐྱང་རྐྱང་ཅིག་བསྒྲུབས་མ་ས་དེ། རེད་བ། རྒྱལ་བ་རིན་པོ་ཆེའི་བཀའ་ཡིན་པ་ཡིན་ནའི་བཀའ་བརྩི་གི་ཡོད་ཟེར་བ་ཅིག་ཡོད། སོ་སོའི་འདོད་པ་དང་མཐུན་གྱི་འདུག་ན་རྒྱལ་བ་རིན་པོ་ཆེའི་བཀའ་རེད། དགོངས་པ་རེད། སོ་སོའི་འདོད་པ་དང་མ་མཐུན་ན། འདི་འདྲའི་བཀའ་གནང་སོང་ཡ་ཟེར་ཡ་ཟེར་རོ། གོ་མ་བྱུང་དོན་དག་འདྲ་བོ། འདི་ཕན་ཐོགས་མི་འདུག་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད་ཟེར་ལབ་པ་ལ། དང་པོ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ག་རེ་ཡིན་པ་དེ་ཤེས་དགོས་པ། མ་ཤེས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་བརྩིས་དང་མི་བརྩིས་ལས་ངན་དེ་ག་འདྲ་སེ་དབྱེ་བ་ཕྱེ་གི་ཡོད་པ། མང་གཙོའི་ལམ་སྲོལ་ནང་ལོགས་ནས་གང་ཟག་ལས་ཁྲིམས། གང་ཟག་མ་ཡིན་པའི་ཁྲིམས་ཀྱི་དབང་སྒྱུར་ཟེར་ལབ་ཀྱི་ཡོད་རེད་བ། ཁྲིམས་ཀྱི་དབང་སྒྱུར་བྱེད་པ་ལ་ཁྲིམས་ག་རེ་ཡིན་མིན་ཤེས་དགོས་རེད་བ་དང་པོ། ཁྲིམས་མ་ཤེས་ན་སུས་འགན་ཡོད་མེད་ཧ་གོ་མ་རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་དུས་ཙམ་པ་ལ་ད་དེ་ཚང་མ་ལོག་གང་ད་བསམ་བློ་བཏང་དགོས་པ་གལ་ཆེན་པོ་རེད། ཨ་ནི་སྔས་མ་ཉིས་སྟོང་ག་ཚོད་རེད། རྣམ་རྒྱལ་ལགས་ཚོགས་གཙོ་བྱས་པའི་སྐབས་དེ་ང་2009་རེད་10་རེད་དེ་བཅར་བ་རེད། དུས་ཙམ་པ་ཚོགས་གཙོ་ཡིན་དུས་ཙམ་པ་བཅར་བ་རེད། དེ་དུས་ཚོགས་ཁང་རྙིང་པ་ནང་ལོགས་ལ་ཕལ་ཆེར་རེ་ཀོཌ་འདྲ་བོ་བཞག་པ་རེད། ད་ང་ཚོ་ཆུ་ཚོད་5་རེ་ཅིག་འཛོམས་པ་རེད། དེ་དུས་ཆུ་ཚོད་5་པ་ནས་ག་ཚོད་རེ་ཅིག་བར་འཛོམས་པ་རེད་ད། འདི་ངས་སྤྱི་ཚོགས་ནང་སྐད་བཤད་ཡ་མང་ཤོས་འདྲ་བོ་ཆགས། ད་ཁ་སང་ལ་དྭགས་ལ་ཆུ་ཚོད་6་རེ་ཅིག་འགོར་སོང་། ཁ་སང་ཁེ་ན་ཌ་ལ་ཆུ་ཚོད་5་འགོར་ཤག་དེ་དུས་ཙམ་པ་ངས་མོ་བཱིལ་དེ་བཞག་ཡ་བརྗེད་འདུག་བ། ཆུ་ཚོད་ལྟ་ཡ་མ་རག་པ་བྱས། ཨ་ནི་གཅིག་བཤད་བཤད་དུས་ཙམ་པ་ས་ཆུ་ཚོད་5་ཞིག་བཤད་བཞག་ད་ད་རིང་ཆུ་ཚོད་5་བཤད་མ་བ་བྱས། ཨ་ངས་དེ་མཚམས་བཞག་ཨ་ནི་ད་གིན་ཚོགས་གཙོ་གིས་གསུང་གི་འདུག་དྲི་བ་དྲིས་ལན་དུས་ཚོད་ཆུ་ཚོད་1་བྱུང་ན་གསུང་གི། ད་དྲི་བ་ག་ཚོད་བཏང་གནང་གི་ཡིན་ན་དེ་རྣམ་པ་ཚོ་བཏང་འཛིན་གནང་། དྲི་བ་ང་ལ་དྲི་བ་ག་ཚོད་མང་ང་བཏང་ན་དགའ་ཡོད། ཁྱེད་རང་ཚོ་བསྡད་ཐུབ་ཀྱི་ཡོད་ན་ཉན་ཐུབ་ཀྱི་ཡོད་ན་ང་ལ་དྲི་བ་ག་ཚོད་བཏང་། ད་ངས་འདི་འདྲ་དེ་འདྲའི་ཅིག་མཚམས་བཞག་ན་རེད་བ། ཨ་ནི་སྐད་ཆ་བཤད་ཤེས་རྒྱུ་དེ་དེར་སྐུ་མཁྱེན་ཐུགས་སྣང་གནང་རོགས་གནང་། ལག་པ་ལྟ་བུ་བརྗེ་བོ་ཕན་གི་མི་འདུག་ད། ང་ལ་བསུ་བ་འདྲ་བོ་ཞེ་པོ་བྱེད། མེ་ཏོག་འདྲ་བོ་འཁྱེར། པར་འདྲ་བོ་འཁྱེར་ནས་ཆོ་བྱས་མི་འདུག་ང་ཆེ་རུ་འགྲོ་ཡ་ཡོད་མ་ཆུང་རུ་འགྲོ་བ། ང་ནི་ཞིང་པའི་ཕྲུ་གུ་ཅིག་རེད། ད་ལྟ་ངས་ང་ཞེ་པོ་ཡིན་བསམ་བསམ་འདྲ་བོ་གང་དྲན་གི་མི་འདུག་རོ། མཚམས་མཚམས་རྐུབ་བཀྱག་དེ་འདྲ་མཐོང་འོང་དུས་ཙམ་པ་ད་ད་རིང་འདི་ད་ཨོ་ཟེར་བ་རེད་ད། དེ་མ་རེད་ད་མནའ་མ་དེ་འདྲ་བཞུགས་ས་ནང་བཞིན་བཟོ་ཤེས་འདུག་མཐོང་བ་དང་ང་རང་ང་རང་འགྲོ་འགྲོ་ཡ་དེ་རེད། ད་འདི་ག་བསྡད་ཕོད་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་བོ་དེ་འདྲ་ཡོང་གི་འདུག་བྱས་ཙང་ང་ཆེ་རུ་ཆུང་རུ་ཁེབས་དགུ་ཅིག་འགྲོ་ཡ་མེད། ང་སྔས་མ་གང་ཡིན་པ་ད་ག་རང་ཡིན། དེ་ལས་འགྱུར་བ་གང་འགྲོ་ཡ་མེད། ད་གཙོ་བོ་དེ་ག་ཟེར་ན་ང་ཚོ་ཚོགས་འདུ་ལ་ཡོང་སྐད་ཆ་ཞིག་ཕར་ཚུར་བཤད། འདིའི་རྗེས་ཀྱི་ལས་ཀ་དེ་ཏག་ཏག་ཞིག་བྱེད་རོགས་བྱས་པ་ཡིན་ན་ང་ཚོ་དགོས་ཡ་དེ་རེད་ད། ར་འདི་གནང་རོགས་གནང་ཞེས།